དེ་ལྟར་ཞལ་བཞུགས་ཡབ་ཡུམ་མངོན་རྟོགས་ལྟར་བསྒོམ། སྐུ་བོངས་ཚད་ཆེ་ཆུང་ཡང་རང་ལུས་ལས་ཅུང་ཟད་ཆེ་བ་ཞིག་བསྒོམས་ནས་ཆེ་བ་བཏང་བསྒོམ། སྐུ་ཆེ་ཆུང་ན་ག་འདྲ་བསྒོམ་དགོས་རེད། རང་གི་ལུས་པོ་ལས་ཏོག་ཆེ་བ་བཏང་བསྒོམས་ན་འགྲིག་གི། གང་ཡིན་པ་རིགས་རི་རབ་རྒྱས་པ་རེད་དེ་བསྒོམས་ན་འདི་འགྲིག་གི་རེད་དེ། དེ་བསྒོམས་ནས་འགྲིག་གི་རེད། དེ་ཡང་དེ་ནི་ཆོས་སྐུའི་ཐིག་ལེ་ཐིམ་པས་བྱས་ཟེར་བ། ཡབ་ཡུམ་གྱི་རྡོ་རྗེ་དང་པདྨོ་མཚན་ཉིད་དྲུག་ལྡན་སྙོམས་འཇུག་མཛད་པ་བཞིན་ཞེས་པ་ཡུམ་གྱི་བྷ་གའི་ཟླ་ཚེས་དང་ཞལ་ནས་ཁྲག་འཛག་པ་རེད། ཞལ་ལས་ཁྲག་འཛག་པ་བསྒོམ་ཡག་དེ་དེ་ཡིན་པ་རེད་ད། ཟླ་བཞིན་པ། ཡུམ་གྱི་ཕྱག་གི་དེ་ནི་ཐོད་པར་དེ་ནི་མི་ཡི་རྒྱལ་མོ་ཁྲག་གང་བ་བསྒོམ་ཡག་ཡོད་རེད་བ། ཡུམ་གྱི་སྐྲ་ཤིན་ཏུ་གནག་ལ་འཇམ་པ། འདོད་ཆགས་ཀྱི་རྣམ་པར་རྒྱས་པའི་རྟགས། ལྔ་ལྡན་ཡིན་ཟེར། ལྔ་ལྡན་ཡིན་ཟེར་རྟགས། འདོད་ཆགས་ཤིན་ཏུ་རྒྱས། བདེ་བ་ཆེན་པོ་ཤིན་ཏུ་རྒྱས་པའི་རྟགས་རེད། འདོད་ཆགས་དེ་ཆགས་པ་མ་ཡིན་ཆགས་པ་ཡིན་ཟེར་ཡ་འདི་འདྲ་བ་དེ་བཤད། འདོད་ཆགས་སངས་རྒྱས་ལ་འདོད་ཆགས་ཡོད་མ་རེད་བ། དེ་བདེ་བ་ཆེན་པོ་ལ་འདོད་ཆགས་རྟགས་ཡོད། གཞན་ཡང་གཞུང་ཆུང་དང་། ཡབ་ལ་དམ་དུ་འཁྱུད་པ་དང་། གཞུང་ཆུང་མ་རེད། ཞེས་གསུངས་པ་རེད། ཞེས་དེ་ཡང་ག་ས་མ་ཡིན་པ་གཞན་ཆུང་དང་ཡིན་པ་རེད། ཡབ་ལ་དམ་དུ་འཁྱུད་པ། སྐུ་ལུས་གཅེར་བུ་གཅེར་བུར་མཛད་པ་དང་དབུ་སྐྲ་སིལ་བུར་བཤིག་པ། རྒྱབ་ནས་འཕྱང་བ། སྐེད་པ་མྱུར་བ་ར་ཡོང་། སྐུ་ལུས་ལ་བདེ་བ་བཟོད་མེད་པར་འབར་བས། སྤུ་དང་ཐམས་ཅད་གྱེན་དུ་འཛིངས་པ་དང་། ལྔ་ལྡན་རེད། ད་དེ་ལྔ་ལྡན་དགོས་པར་སོང་བ་ད་དེ་རེད་སོང་ཨ། འདི་ལྔ་ལྔ་ཟེར་ནི་དེ་ན་ཡབ་ལ་དམ་དུ་འཁྱུད་པ། སྐུ་ལུས་དེ་མ་ཚད་ཅི་མོ་དེ་བྱས་ཏེ་ལྔ་ལྡན་བྱས། ལྔ་ལྡན་དགོས་པར་སོང་། ཆགས་པའི་རྣལ་འབྱོར་གྱི་བསྟེན་ཚུལ་གཞན་ཡང་འོག་ཏུ་འཆད་ཟེར། དག་པའི་རྣལ་འབྱོར་བསྟེན་ཚུལ་འོག་ཏུ་འཆད། དེ་ལྟར་ཧེ་རུ་ཀའི་ཞལ་ཕྱག་ཡོངས་རྫོགས་ཡུམ་དང་བཅས་པ་ང་རྒྱལ་གསལ་སྣང་བརྟན་པར་བྱས་ཏེ་ལུས་བསྐྱེད་བསྒོམ་པ་ནི། དེ་ཡང་གྲི་ནང་དུ་གྲི་བཅུག་པ་ལྟ་བུ། གཞལ་ཡས་ཁང་གཅིག་གི་ནང་དུ་གཞལ་ཡས་ཁང་གཅིག་གསལ་འདེབས་པ་ལྟ་བུ་མ་ཡིན་ཟེར་ཡིན་ལ། དཔེར་ན་ལུས་བསྐྱེད་སྒོམ་ཡ་ཡ་ཡོད། སེམས་ཆོས་སུ་བྱས་པའི་སེམས་ཁོ་ཐུགས་ཆོས་སུ་བྱས་ད་ལུས་བསྐྱེད་སྒོམ་དགོས་རེད་བ། ལུས་བསྐྱེད་སྒོམ་ཡ་དང་ནི་གཞལ་ཡས་ཁང་ལུས་ད་ལྟ་སྒོམ་ཡ་དེ་ནང་མ་གྲི་བཅུག་པ་ནང་བཞིན་ཏག་ཏག་བྱས་ནས་སྒོམ་རེད་པས་ཟེར་མ་རེད་ཟེར་བ་རེད། ཁོ་ཚོ་ལུས་བསྐྱེད་སྒོམ་ཡ་དེ་ནང་གྲི་བཅུག་པ་ལྟ་བུ་མ་ཡིན་ཟེར། མིན་ལ། ལུས་བསྐྱེད་ཀྱི་ཆ་ཤས་གཅོད་བཏང་བ་ལྟ་བུར་དུམ་བུར་དུམ་བུར་བཅད་ནས་གཞལ་ཡས་ཁང་སོ་སོ་སུ་བསྐྱེད་པ་ཡང་མིན་ཞེས། གཅོད་བཏང་བ་ནང་བཞིན་པས་མགོ་བཅད་མགོ་དེ་རྒྱལ་མཚན་གཏུབ་རེད། ལག་པ་བཅད་ལག་པ་དེ་དེར་འཐེན་དེ་འདྲ་བྱས་པ་མ་ཡིན། འོ་ཡ། མ་ཡིན་ཟེར་ལུས་བསྐྱེད་སྒོམ་སྟངས་ཤིག་འོ་ཡ། ཁོ་མ་ཡག་པོ་ཅིག་གོ་ཆགས་དགོས་རེད་དེ། ལྷ་རྣམས་ཀྱིས་རང་རང་གི་ལུས་ལ་ཁ་ནས་གྲོགས་མཚན་པ། སླར་གསལ་འདེབས་ཀྱི་ཚུལ་དུ་བསྒོམ་པ་ཡང་མི་རུང་། ལྷ་རང་རང་ལ་བས་དང་པོ་ནས་གྲུབ་པ་དེ་སླར་ཡང་གསལ་འདེབས་ཚུལ་དུ་བཏང་ཡང་དེ་ཡང་བྱ་མི་རུང་། ལུས་སྔ་མ་ལ་ཡོད་རེད་དེ་རེད་གསལ་བཏབ་པ་དེ་འདྲ་ཡང་མིན། ད་རེད་སོང་། གྲི་དང་གྲི་བཅུག་པ་ལྟ་བུ་མ་ཡིན། གཅོད་བཏང་བ་ནང་བཞིན་ཡིན་ལ་དང་ང་ཚོ་པགས་པ་རེ་འདི་ས་ཅི་ས་ཅི་ཟེར་ཡང་དེ་མ་འདྲ་ཕུལ་བ་ནང་བཞིན་ཡང་མ་ཡིན། འོ་ཡ། དེ་རེད་སོང་། དེ་ནས་སྔར་ནས་གྲུབ་པ་ཁོ་རང་འདི་དེ་ནི་མོ་ཚོ་ཚོ་ར་ག་ཅིག་ང་རེད་སོང་ན་ང་ཚོ་གདོད་མའི་སངས་རྒྱས་རེད། དང་པོ་ནས་སངས་རྒྱས་རེད། དེ་སངས་རྒྱས་སེམས་ཙམ་པ་སེམས་ཙམ་པ་ཞིག་རྗེས་ཀྱི་རང་ཆས་སུ་ཡོད་རེད་ཟེར། རྒྱུད་བླ་མའི་གི་སྐད་ནས་བཤད་པ་ནང་བཞིན། དེ་ཡོད་པ་དེ་ད་ལྟ་ཡང་སྒོམ་པ་རེད་ཟེར་ཡ་དེ་ཁོ་ཚོ་ལུས་བསྐྱེད་སྒོམ་ཡ་དེ་བསམ་པ་དང་རང་ཉིད་སྐྱེས་བུ་རང་རུས་ལུས་ལས་དེ་ནི་སངས་རྒྱས་སེམས་ཙམ་པ་སེམས་ཙམ་པ་ཞིག་རྗེས་ཀྱི་དང་ཐམས་ཅད་ཡོད་རེད། ད་ལྟ་གློ་བུར་གྱི་དྲི་མ་བཞི་ཡོད་རེད་མ་གཏོགས་ཡོད་རེད་ཟེར་གྱི་ཡོད་རེད་ཁོ་ཚོ་རྗེས་ཀྱི་འདྲ་བ་དེ་ནང་བཞིན་བ་མིན་ཟེར། དེ་ཡང་དེ་འདྲ་སྒོམ་གྱི་མིན་ཟེར་ཅེས། འོ་ན་ག་འདྲ་སྒོམ་དགོས་རེད་ཟེར་ན་རང་གི་ལུས་ཕྲ་རགས་རྩ་དང་ཁམས་ཧམ་པ་ཚུལ་སྦྱར་བ་ལྟར་རམ། མི་ཡི་ཁོག་ཏུ་འདྲེ་ཞུགས་པ་སོགས་ལྟར་བ་ཡང་མིན་ནོ་ཟེར། ད་སྣམ་བུ་དཀར་པོ་དེ་ཚུལ་སྦྱར་འདི་དེ་འདྲ་ཨ་ཡིན་ཟེར། ཨ་ནི་མི་ཡི་ཁོག་པ་དང་དེ་ནི་འདྲེ་ཞུགས་ནས་དེ་དཔེར་ན་ལྷ་ཞིག་ནི། དང་པོ་ཕྱག་དེ་ཁོ་རང་ར་ཆུ་ཆུ་ལ་ཕྱག་རེད་བ། ད་ལྷ་ཀུན་ནི་རྒྱལ་མཚན་དུ་ཆུ་ཆུ་ཕྱག་རེད་ཟེར། དེ་འདྲ་ཨ་ཡིན་ཟེར། དེ་ཡང་མ་ཡིན་ཟེར། དེ་ལྟ་བུ་དེ་བ་མ་ཡིན་ཟེར། འོ་ན་དེ་ལྟ་ན་ལུས་བསྐྱེད་སྒོམ་ཚུལ་དངོས་ནི་ཟེར། ད་རྡོ་རྗེ་ཕྲེང་བ་ལས་རྒྱས་པར་བཤད་པ་ཡོད་ཀྱང་། འདིར་བསྡུས་པའི་ ལུས་བསྐྱེད་བྱས་པར་འདོན་འགྲེལ་བོད་ཐང་ལས། རྗེ་རིན་པོ་ཆེས་འདོན་འགྲེལ་བོད་ཐང་ལས་བཤད་འདུག་རྡོ་རྗེ་ཕྲེང་བ་ལས་རྒྱས་པར་བཤད་ཡོད་རེད། དེ་གི་སྐབས་སུ་དེ་ཡི་འགྲེལ་པ་ཆོ་ག་འདོན་འགྲེལ་བོད་ཐང་། འདོན་ཆོས་ལུས། རྗེ་རིན་པོ་ཆེས་གསུངས་པ་རྣམས་ལ་འདོན་འགྲེལ་བོད་ཐང་ལས་གསུངས་པ་འདི་ཉིད་རྒྱས་བསྡུས་ཀྱི་དབྱེ་བ་ཙམ་དུ་གསུངས་པའི་ཕྱིར་ཟེར། གསང་འདུས་ལྟར་དགོངས་ཀྱང་རུང་བ་ནི་རྗེ་བཙུན་ངག་དབང་ཆོས་གྲགས་ཀྱིས་མཛད་པའི་འདི་ཡི་བསྐྱེད་རིམ་དུ་གསུངས་ལ་ཟེར། ད་ནི་གསང་འདུས་ཀྱི་ལུས་དཀྱིལ་སྒོམ་པ་ནང་བཞིན་བདེ་མཆོག་ལ་སྒོམ་ཆོག་གི་རེད་ཟེར་ཏེ་ངག་དབང་ཆོས་གྲགས་ཟེར་མཁན་དེས་བཤད་འདུག་ཟེར། ས་སྐྱ་རེད། འོ་དེ་གསུངས་འདུག་ཟེར། ངག་དབང་ཆོས་གྲགས། འོ་ཡ། བཤད་འདུག་ཟེར། གསུངས་ལ། འདི་ནི་འདུས་པའི་ཆོ་ག་ལྟར་ལ། བསྡུས་པའི་ཚུལ་ནི་དངོས་པོ་གནས་ཚོད་ལ་རང་ལུས་ཐ་མལ་པའི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཡིན་ཀྱང་། མོས་ངོར་ཧེ་རུ་ཀའི་གསལ་བ་སྔར་མ་དག་པའི་ཕུང་པོ་འོད་གསལ་དུ་དག་པར་བྱས་པས། དག་ཆའི་ཕུང་པོ་ཁམས་སྐྱེ་མཆེད་རྩ་ཁམས་སོགས་ལས་རྟེན་བརྟེན་པ་ལུས་དཀྱིལ་གྱི། ལུས་དཀྱིལ་ག་རེ། ལུས་དཀྱིལ་གྱི་འཁོར་རྣམས་བསྒོམ་པར་བྱས་ལ་ཟེར། ད་ག་རེ་ཟེར། ང་རང་ཚོ་ད་ལྟ་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ད་སྟོང་སྦྱངས་བྱས་མེད་པ་བཟོས་ཚར་བ། དེ་མེད་ལས་དེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལས་ལྷ་ཡི་སྐུ་སྐྱེས་ཚར་བ། སྐྱེས་ཚར་བ། འོ་ཡ། དེ་པ་ནོ་ལུས་སྔ་མོ་ལུས་དེ་ཡོད་པ་ཚང་མ་བཏང་རྒྱུ་ཡོད་མ་རེད་ཟེར་གི། ད་ལྟ་གང་ལྟར་མིང་ཟེར་སོང་། ལྷ་ཡི་འདི་བྱེད་པ་ན་ཐ་མལ་པའི་ཕུང་པོ་དེ་ཡོད་དེ་ན་ཡོད་འདི་བྱེད་དེ་ན་ཅི་བྱེད་པ་ན་ཡོད་བཏང་ནི་མ་ཡིན་པ་བྱས། ག་རེ་ཟེར་ན། སྟོང་སྦྱངས་བྱས་ནས་དེ་ནས་ག་ཚོད་དགོས་རེད། ཐ་མལ་གྱི་ལུས་ཕུང་ཁམས་སྐྱེ་མཆེད་ཐམས་ཅད་པ་སྦྱང་གཞི་བྱས་སྦྱངས་ཚར་སོང་བ། མེད་པར་མི་ངོར་སྐྱེས་ཚར་སོང་བ། དེའི་སྟེང་ནས་སྒོམ་དགོས་ཀྱི་ཡོད་རེད་ཟེར། སྒོམ་པར་བྱས་ལ་ཡིན་ལ། དེ་ཡང་རང་ཧེ་རུ་ཀར་གསལ་ཡོད། ད་རང་ཧེ་རུ་ཀར་གསལ་བ་རེད། རྐང་པ་གཉིས་བགྲད་པས་ཟེར་ཟེར་བ་དང་རྐང་པ་གཉིས་ལ་བགྲད་པས། བགྲད་པ་བཞི་ཡི་དབྱིངས་ཅན་སོགས་ཡོད་པ་དེ་ལ་རིགས་འདྲ་གཉིས་པ་རེ་ཕྱེ་ནས་ད་རང་ཉིད་ཧེ་རུ་ཀར་གསལ་ཡོད། རྐང་པ་བཞི་ཀ་བ་ཕྱེ་ལ་དེ་ལ་རང་འདྲ་གཉིས་པ་ཕྱེ་ནས་དེ་ནི་ཅིག་ཕྱེ། རང་འདྲ་གཉིས་པ་ཞིག་ཕྱེ་སྟེ། ཕྱེ་སྟེ་འོག་གི་རླུང་དཀྱིལ་ལ་ཐིམ། འོག་གི་རླུང་ལས། རྐང་པ་གཉིས་བགྲད་པའི་བཞི་ཡི་ནོར་བུ་ཅིག་ཡོད་རེད་བ། དེ་ལ་རང་འདྲ་གཉིས་པ་ཞིག་ཕྱེ་ནས་དེ་ནི་འོག་གི་དཀྱིལ་འཁོར་ལ་ཐིམ། དེ་འོག་གི་དཀྱིལ་འཁོར་དེ་འདི་ཡོད་རེད། ཐིམ་ཟེར་དུས་ཙང་ཡང་དེ་ལས་དགོངས་ཚུལ་འོག་གི་དཀྱིལ་འཁོར་དེ་ཉམས་ལེན་བྱེད། རྐང་པ་བཞི་ཡི་བགྲད་པའི་དབྱིངས་ཅན་དེ་ལྷན་ཅིག་བྱེད་རྐྱེན་བྱེད་ཟེར་དཔེ་ཆ་ཕལ་ཆེར་ན་དཔེ་ཆེན་གྱི་ཡོད་ཚད་ཚུལ་འདི་ཡོད་རེད། དེ་མ་ཡིན་ཟེར། དེ་ལུས་དཀྱིལ་དངོས་གནས་རེད་བ། འོ་དེ་ནས་མར་ཐིམ་པའི་བཞི་ཡི་དབྱིངས་ཅན་དེ་ཉམས་ལེན་བྱེད། འོ་ཆུ་ཡི་ནོར་བུ་སྒོམ་པ་དེ་བྱེད་པ་ར་ཤེས་ཀྱི་སྒོམ་པ་དེ་ལྷན་ཅིག་བྱེད་རྐྱེན་བྱེད་པ་ལ་བརྟེན་ནས་སྐད་ཅིག་གཉིས་པ་ན་དེ་ནི་ལུས་དཀྱིལ་ངོ་འདུག་གི་ལུས་དཀྱིལ་ལུས་བཀོད་པ་མ་རེད། འོ་དེ། རྐང་པ་གཉིས་བགྲད་པའི་དེ་ཡིན་པ། ཆུ་དཀྱིལ་ལ་ཐིམ། དེ་བཞིན་དུ་ས་རང་ཧེ་རུ་ཀ་ཡི་གསལ་ཡས་ཚོར་འདུ་དྲི་གསུམ་གྱི་མེ་གཟུགས་སུ་ཡོད་པ་དེ་མེའི་དཀྱིལ་འཁོར་ལ་ཐིམ་རེད་བ། དཀྱིལ་འཁོར་ལས་རིགས་འདྲ་གཉིས་པ་དེ་རིགས་ཆད་ནས་མེ་དཀྱིལ་གྱི་གསུམ་ལ་ཐིམ་པ་ཡིན། ལྟོ་བ་ཟླུམ་པོ་ཡོད་ར། ལྟོ་བ་ཟླུམ་པོ་དབྱིངས་ཅན་དུ་ཡོད་པ་དེ་ལ་རིགས་འདྲ་རིགས་ཆད་ནས་འོག་གི་ཆུ་དཀྱིལ་ཟླུམ་པོ་ལ་ཐིམ། སྙིང་གའི་གྲུ་བཞི་ཡོད་ར། སྙིང་ག་གྲུ་བཞི་ཡོད་ར། གྲུ་བཞི་པོ་དེ་ཡོད་པ་ལ་དེ་ནི་རིགས་འདྲ་རིགས་ཆད་ནས་འོག་གི་ས་དཀྱིལ་གྲུ་བཞི་ཡོད་པ་དེ་ལ་ཐིམ། སྒལ་ཚིགས་ནས་རིགས་འདྲ་རིགས་ཆད་ནས་འོག་གི་རི་རབ་ལྷུན་པོ་ལ་ཐིམ། སྒལ་ཚིགས་རི་རབ། སྤྱི་བོའི་རྩ་ཚོགས་གཉིས་དེ་ལས་རིགས་འདྲ་རིགས་ཆད་ནས་ད་ལྟ་རི་རབ་ཀྱི་སྟེང་གི་པདྨོ་འདབ་མ་དེ་ལ་ཐིམ། རང་ལུས་འདོམ་གང་ཡས་མས་ཕན་ཚུན་མཉམ་པ་རེད་བ། དེ་མཉམ་པ་རིགས་འདྲ་དེ་ལས་ཆད་པའི་ཕ་གུ་དང་དྲ་བ་སོགས་ཀྱི་རྒྱན་གྱིས་རབ་ཏུ་མཛེས་པའི་ཧེ་རུ་ཀ་ཡི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་མཚོན་པ་འདི་ལ་ཐིམ། རྐང་པ་རྐང་ཡོད། རྐང་བརྒྱད་ཡོད་ར། ང་ཚོ་རྐང་འདོམ་བརྒྱད། རྐང་འདོམ་བརྒྱད་དེ་རིགས་འདྲ་གཉིས་པོ་རིགས་ཆད་ནས་དེ་ནི་ཀ་བ་བརྒྱད་བརྒྱད་ལ་ཐིམ་པར་བསམས་ཏེ་ཡིན་ས། འདི་རྣམས་གཞལ་ཡས་ཁང་སྔ་མོ་ཉམས་ལེན་དང་ཟེར་འདུག་འདི་བ་འདི་ན་ཡང་སྔ་མོ་ལ་དགོངས་ཡ་དེ་ཉམས་ལེན་དང་རང་གི་ལུས་ཀྱི་ཆ་ཤས་རྣམ་པར་དག་པ་ཆ། མ་ཟད། རྐང་པ་ནས་མགོའི་བར་ན་སྣང་ངོར་ཧེ་རུ་ཀའི་སྐུ་ཡི་རྣམ་པར་ངེས་ངོར་དངོས་པོ་གནས་ཚོད་ཀྱི་ ལུས་འདི་ཉིད་ལས་གཞལ་ཡས་ཁང་ལྷན་ཅིག་བྱེད་རྐྱེན་དུ་སོང་ཡོད་གསུངས་པ་ནི་ལུས་དཀྱིལ་གྱི་གཞལ་ཡས་ཁང་སྒོམ་ཚུལ་ལོ། ད་འདི་ལས་འོ་ལྷན་ཅིག་བྱེད་རྐྱེན་ཟེར་ཡ་རེད་དེ། དེ་ག་ས་གཞུང་བཤད་སྟངས་དེ་རེད་མ་གཏོགས་དེ་བཤད་རེད་ཕྱི་མ་དེ་བཤད་རེད་མ་གཏོགས། སྔར་བསྒོམས་པ་དེ་ལྷན་ཅིག་བྱེད་རྐྱེན་བྱས་ཤེས་ཀྱི་དེ། ལུས་པ་དེ་ཡང་ཉམས་ལེན་བྱེད་དགོས་དེ་མ་གཏོགས་ལུས་དཀྱིལ་ལུགས་བྱས་མ་རེད་ཟེར། དཔེ་ཆ་ན་བཤད་ཡོད་དེ་རེད། བ་དེ་བྱེད། སྔ་མོ་ལུས་དཀྱིལ་དཀྱིལ་འཁོར་སྒོམ་ཡ་རེད་བ། དེ་ལས་རང་གི་རང་ཧེ་རུ་ཀ་གསལ་ཡ་དེ་ལས། ག་སོ་སྣང་ངོར། སྣང་ངོར་དེ་དང་རྗེས་འཇུག་གི་དེ་དེ་ཡིན་པ་དག་པའི་སྣང་བ་དེ་ཡིན་པ་ལ་ངེས་ངོར་རང་གི་ཕུང་པོ་སྔ་མོ་ལས་ཕུང་པོ་ཡོད་ར་དེ་ལས་ཆད་སོང་ཙང་གསང་བོ་དྲན་དགོས་ར་ངེས་ངོར། དེ་ཧ་གོ་སོང་། སྣང་ངོ་དང་ངེས་ངོ་ལས་ཆད་ཡོད་རེད་བ། དཔེར་ན་སྣང་ངོ་ལས་དག་པའི་སྣང་བ་རྡོ་རྗེ་ཡོད་མ་རེད་བ། དཔེར་ན་རྡོ་སོལ་དགོས་ན་འདྲེན་དུས། རྡོ་རྗེ་ང་རྒྱལ་བློས་རྣམ་པ་མ་བསླུས་ཟེར་བ། དེ་ནང་བཞིན་ང་རྒྱལ་དུ་བློས་ནས་ཧེ་རུ་ཀ་དུ་ང་རེ་རྐང་པ་དང་དེ་ཚོ་རྗེས་མ་དེ་ཚོ་ང་རྒྱལ་ལས་རང་གི་དང་པོ་ནས་གྲུབ་པའི་ལུས་དེ་དེ་ལས་ཆད་ནས་དེ་དེ་རེད་སོང་ཟེར་ཙང་དྲན་དགོས་རེད། རྣམ་པར་ཧེ་རུ་ཀའི་དེ་ཡིན་པ་ལ། དེ་འདི་མཚོན་དོ་བ་རེད། ཅི་བྱེད། ཡིན་ན་མ། འདི་རེད་དེ། ཐོ་ཅོ་འཇོམས་པ་ལ་ཤེས་བྱེད་ཅིག་བྲིས་སོང་ས། ཁྱེད་རང་དག་པ་སྣང་ཞིག་ཡང་རྩ་དང་ཁམས་བྱེད། དེ་མ་དག་པ་རེད་འདུག་གི་འདུག་ཨ་ཟེར་དེ་ག་རེ་རེད་ཟེར་གྱི་འདུག་ཟེར་དེ། ཡང་དག་པའི་སྣང་བ་བྱེད་དགོས་རེད་མ་གཏོགས་ཁྱེད་ལུས་པོ་གླེན་པ་དེ་སྟོང་སྦྱང་བྱས་ཚར་རེད། ཡང་སྟོང་སྦྱང་བྱས་ཡོད་མ་རེད་དེ། ཡིན་ནའང་དག་པའི་སྣང་བ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད། རེད་དེ་ཡིན་ནའང་ངེས་ངོར། ངེས་ངོར་དེ་ལ་རང་གི་ཕུང་ཁམས་སྐྱེ་མཆེད་དེ་དང་དེའི་ངོ་བོ་སོང་སོང་བསམ་བསམ་དྲན་དགོས་ཀྱི་ཡོད་རེད། ད་ང་ཅག་བློས་ནས། རྣམ་པ་དེ་ལྷ་ཡི་དེ་དང་དེ་ཡིན་པ་བསམ་པ་བཏང་དགོས་རེད། ཨོ་དེ་མ་གཏོགས་ལུས་དཀྱིལ་ཟེར་དེ་རེད་ད། གནད་འགག་ཚ་བ་དེ་རེད་ད། ལུས་དཀྱིལ་ད་དེ་དང་རྣམ་པ་སྒོམ་ཡ་དེ། ཡོད་ར། ད་ལུས་དཀྱིལ་ཟེར་ག་རེ་ཟེར་སྔར་ཕྱི་དཀྱིལ་སྒོམ་ཡ་རེད་བ། ཕྱི་དཀྱིལ་སྒོམ་ཡ་དེ་ལུས་དང་དེ་ཆ་ཤས་རིགས་ཕྱེ་ནས་དེ་ལ་འཐེན་ནས། སྐད་ཅིག་གཉིས་པར་ལུས་དཀྱིལ་སྒོམ་ཡ་རེད་བ། དེ་ནི་ལུས་དཀྱིལ་ག་བ་དང་རེ་རེ་ཆ་ལུས་ཀྱི་ཆ་སོ་སོ་སོ་ག་གཞལ་ཡས་ཁང་ལ་འཐེན། དེ་ལུས་ཀྱི་ཆ་ཤས་དེ་ཐ་མལ་པའི་ལུས་དེ་མ་ཡིན་པར། བདེ་མཆོག་གི་ལུས་དེ་ཡིན་པ་རྣམ་པ། ངེས་ངོར་རང་གི་ལུས་ཕུང་ཁམས་སྐྱེ་མཆེད་དེ་ཡིན་པ་བསམ་པ་དང་དེ་འཐེན་པ་དང་སྐད་ཅིག་གཉིས་པ་ལ་ཕྱི་དཀྱིལ་དེ་གཞལ་ལུས་དཀྱིལ་གྱི་ངོ་བོར་འཆར། ཕྱི་དཀྱིལ་དེ་གི་ལྷན་ཅིག་བྱེད་རྐྱེན་བྱེད་དང་པོ་སྒོམ་དེ་རེད། དེ་ལུས་ཀྱི་ཆ་ཤས་རེ་རེ་འཐེན་པ་དང་ཉམས་ལེན་བྱེད་དེའི་ངང་དུ་སོང་བ་དང་དེ་ལུས་དཀྱིལ་སུ་འགྲོ་བ་རེད། དེ་ཆ་ན་སྔར་ད་ཉམས་ལེན། བཤད་འདུག་བ་འདི་ནང་བ། དེ་དག་དཔེ་ཆེན་གྱི་བཟོ་གྲྭའི་ནང་བ་དེ་བཤད་ཡོད་རེད། ད་དེ་མིན་ང་ཚོ་ཟིན་བྲིས་ནང་ད་དེ་ཡོད་རེད་ས་བཤད་ཡོད་རེད། སྐྱབས་རྗེ་རིན་པོ་ཆེ་ཟིན་བྲིས་ནང་དེ་མིན་བ་དེ་རང་གི་ལུས་དེ་ལུས་ཆ་ཤས་ཆད་པ་དེ་ཉམས་ལེན་བྱེད། སྔར་སྒོམ་པ་ཕྱི་དཀྱིལ་དེ་ལྷན་ཅིག་བྱེད་རྐྱེན་བྱེད་པ་ལ་ནི་གཞལ་ཡས་ཁང་ནི་རྩ་སྒོམ་མ་རེད། ད་ཕྱི་དཀྱིལ་རེད། ད་ཚོད་སྒོམ་ཡ་དེ་ལ་བ་འཐེན་རེད། སྐད་ཅིག་གཉིས་པ་དང་པོ་ཕྱི་དཀྱིལ་རེད་བ་སྒོམ་ཡ་དེ། སྐད་ཅིག་གཉིས་པ་ན་དེ་པ་ཕྱི་འཐེན་ཚར་དེ་ལུས་དཀྱིལ་རེད་འགྲོ་གི་རེད། གཞལ་ཡས་ཁང་ནི་རྩ་སྒོམ་པ་མ་རེད། ད་ནི་ཁྲི་དང་ཁྲི་བཅུ་བ་ནང་བཞིན་དེ་ལས་ཕར་དེ་ངོ་དབྱེར་མེད་དུ་ཡོད་རེད། ང་ཚོ་པགས་པ་རང་འཛིན་ཟེར་བ་ནང་བཞིན་པགས་པ་དང་དཔེ་དེ་ནས་དཔེ་ཆད་ནས་དེ་དབང་ཤེས་རྩ་ཤེས་ཟ་གཞི་ལས་ཕར་དེ་ནས་དབང་ཤེས་རྩ་ཤེས་ཟ་གཞི་ནས་ཕར་རེད་སུ་བཟང་བ་མ་རེད། དབང་ཤེས་ཟ་དབང་ཤེས་ཟ་གཞི་གཉིས་རྩ་རྩ་ཞེས་ཡོད་མ་རེད་བ། བ་དེ་ནང་བཞིན། སྒོམ་དགོས་རེད། ད་དེ་རེད་སོང་ཨ། ད་ལུས་དཀྱིལ་གནད་འགག་ཚ་བ་དེ་བཤད་ཚར་སོང་ཨ། ད་དེ་སྒོམ་སྟངས། ལུས་འདོར་གང་ཡིན་པ་དེ་ཚོ། ད་རང་ལུས་དཀྱིལ་དེའི་ཆ་ཤས་བ། གཞལ་ཡས་ཁང་དེ་ཡིན་པ་རང་གི་ལུས་ཆ་ཤས་དེ་དང་དེ་ཡི་རྣམ་པ་ཅན་དུ་བྱས་སོང་ཙང་། དེ་ལ་འཐེན་ནས་གཞལ་ཡས་ཁང་དུ་འོ་དེ། འདི་བསད་པ་དེ་གང་ག་ཡོངས་རྫོགས་རེད་སོང་ཟེར་ནས། ད་སོང་འདི་བར་འོ་དེ་བར་ད། ལུས་དཀྱིལ་སྒོམ་ཡ་དེ། གསང་བ་འདུས་པའི་སྐབས་སུ་ལུས་དཀྱིལ་སྒོམ་ཡ་ཡོད་རེད་དེ། ལུས་རགས་པ་ལྷ་ཀྱང་མིག་གི་དབང་པོ་རྣ་བའི་དབང་པོ་ལག་པའི་དབང་པོ་རྐང་པ་ལ་བཅས་པའི་དེ་དང་དེ་ཡི་ངོ་བོ་བཅས་པ་རེད། དེ་ལས་ཀྱང་བདེ་མཆོག་གི་ལུས་དཀྱིལ་དུ་ཟབ་པ་རེད། ནང་རྩ་ཁམས་ལ་བཅས་པ་རེད། བདེ་མཆོག་ལཱུ་ཡི་པ་དང་། ག་ས་ལཱུ་ནག་དྲིལ་གསུམ་གྱི་ནང་ནས་ཁོ་ནི་ལཱུ་ཡི་པ་ནག་པོ་སྤྱོད་པའི་ལུགས་གཉིས་ལ། ག་ས་ཁམས་དང་དེ་ཚོའི་རྩ་དང་ཁམས་དང་བཅས་པ་དེ་སྲུང་ཁང་འདྲ་འདྲ་བྱས། ག་ས་ཁམས་དང་དེ་ཚོའི་རྩ་དང་ཁམས་དང་བཅས་པ་དེ་སྲུང་ཁང་འདྲ་འདྲ་བྱས། ཡིན་ནའང་ལུས་དཀྱིལ་དོལ་པོ་པའི་ལཱུ་ཡི་པ་ལུས་དཀྱིལ་དུ་དབང་བསྐུར་ཡ་ཡོད་མ་རེད། ནག་པོ་པའི་ལུས་དཀྱིལ་དུ་དབང་བསྐུར་ཡ་ཡོད་མ་རེད། བྱས་ཙང་ལཱུ་ཡི་པ་ལ་ལུས་དཀྱིལ་དུ་དབང་བསྐུར་བ་ཡིན་ཙང་ཤིན་ཏུ་ཟབ་པ་ཡིན་ཟེར་བ་ད་དེ་ནང་ལས་ཀྱང་། གསང་བ་འདུས་པ་ལས་བདེ་མཆོག་གི་ལུས་དཀྱིལ་ཟབ། བདེ་མཆོག་གི་ལུས་ནང་དོལ་གསུམ་གྱི་ནང་ལས་དོལ་པོ་པའི་ལུས་དཀྱིལ་དུ་ཟབ་པ་ཡིན། དེ་ཟབ་པའི་རྒྱུ་མཚན་ག་རེ། ལུས་དཀྱིལ་སྔ་མོ་ནས་ལས་ལུས་དཀྱིལ་གྱི་ལུས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་མེད། འདིར་ལུས་དཀྱིལ་གྱི་དབང་བསྐུར་བ་ཡོད། དེའི་རྒྱུ་མཚན་གྱིས་ཟབ་པ་ཡིན། དེ་བྱས། གསང་འདུས་ལས་བདེ་མཆོག་ཟབ་པ་ཡིན་ཏེ། གསང་འདུས་སྐབས་སུ་ལུས་དཀྱིལ་ཡོད་རེད་དེ། ལུས་དཀྱིལ་ལུས་རགས་པ་ལྷར་བསྐྱེད་པ་རེད། ད་ལྟ་བདེ་མཆོག་སྐབས་སུ་བདེ་མཆོག་ཟེར་བ་ཡིན། ལུས་ཕྲ་མོ་རྩ་ཁམས་ཐིག་ལེ་ལུས་བསྐྱེད་པ་ཡིན། དེ་ལས་ནང་ལས་ཀྱང་རྣལ་འབྱོར་མ་ལུས་དཀྱིལ་དུ་ཟེར་བ་ཡིན། བདེ་མཆོག་ལས་ཀྱང་རྣལ་འབྱོར་མ་ལུས་དཀྱིལ་དུ་ཟེར་བ་རེད། བདེ་མཆོག་སྐབས་རྩ་ཁམས་སོ་སོ་སྤྱི་བོ་དང་གནས་ལ་སོ་སོ་དུ་བསྐྱེད་པ་རེད། རྣལ་འབྱོར་པ་སྙིང་གའི། སྙིང་ག་ལས་དེ་ནི་རྩ་ཐམས་ཅད་ཆད་ནས་འདུས་ནས་སྙིང་ག་མི་ཤིགས་པ་ཐིག་ལེ་ཁ་ཐུག་རྣལ་འབྱོར་མ་དབང་བསྐུར་བ་ཞེས་པ་དེ་ཚིག་ཉུང་ཉུང་དོན་ཟབ་པོ་དེ་འདྲ་ཡིན་ཟེར་བ་དེ་ཟེར་གྱི་ཡོད་རེད། ཨང་ཡ། སྐད་ཅིག་ཟབ་པ་ཡིན་པ་རེད། ཆ་ཤས་རྣམ་པར་དག་པའི་དག་ཆ། རྣམ་པར་དག་པའི་དག་ཆ་རྐང་པ་བརྒྱད་པ་ཟེར་བ་དེ་བཞག་དགོས་རེད་མ་གཏོགས་ཐ་མལ་པ་དེ་མ་བཞག་ཞེས། རྣམ་པར་དག་པའི་དག་ཆ་དེ། ལྷན་ཅིག་བྱེད་རྐྱེན་བྱེད་པར་བསམས་ནས་ལུས་དཀྱིལ་གྱི་དཀྱིལ་འཁོར་གཞལ་ཡས་ཁང་སྒོམ་ཚུལ་མོ། དེ་ནས་ཧེ་རུ་ཀའི་གསལ་བའི་དག་ཆ། ཁམས་ཀྱི་ཐིག་ལེ་བ་མོ་དང་མཛད་པ། ད་ལུས་དཀྱིལ་གྱི་གཞལ་ཡས་ཁང་དུ་བཤད་པ། ད་ལུས་དཀྱིལ་གྱི་ལྷ་བསྐྱེད་དགོས་རེད་བ། ལྷ་བསྐྱེད་ཡ་དེ་ཡིན་པ་རེད། ད་ལྷ་བསྐྱེད་ཡ་དེ་ག་རེ་ཟེར་ན་ང་རང་ཚོ་རང་ཉིད་ཧེ་རུ་ཀར་གསལ་ཡོད། དེ་ནས་ཡང་ཡོད། དེ་ནས་དག་ཆ་ཁམས་ཀྱི་སྤྱི་རེད་བ། སྤྱི་ཐིག་བ་མོ་དང་མཛའ་བ། བ་མོ་ཟེར་ནི་ག་བུང་གང་རེད་བ། ཐིགས་པ་ཆེ་ཟེར་དགོས་རེད་ད། གང་དང་དེ་དང་ཞེས་བ་གི་རང་མལ་བལྟས་ཚེ་ཐིག་ཉམས་ཞེས་བ་དེ་ལ་ཟེར། བ་མོ་ཟེར། བ་མོ་ཟེར་ནི་འདི་རེད། ང་ཚོ་བ་མོ་ཟེར་གི་རང་མ་ཞེས་ག་རེ་ཟེར་ནི་སྙིང་ག་ཞེས་ཅེས་ཐིག་ལེ་དཀར་པོ་དེ་ལ་ཟེར་གི་རེད། སྙིང་ག་ཐིག་ལེ། སྤྱི་བོ་ཐིག་ལེ་ཅེས་སྙིང་ག་ཐིག་ལེ་དེ་ལ་ཅེས་ཟེར་བ་རེད། དེ་ག་རེ་ཟེར་ཅེས་ཟེར་དགོས་ཡ་ག་ཚོད་རེད་ཟེར་ན་སྤྱི་ཁ་དེ་ནི་གང་ག་བས་ག་ཚོད་རེད། ཚོགས་དང་རྩ་དང་རྩ་ཤེས་ནང་ཆ་ཐམས་ཅད་སྤྱི་ཁ་ལ་སྐྱེ་གི་ཡོད་རེད། རེད་བ། སྤྱི་ཁ་ལ་སྐྱེ་གི་ཡོད་རེད། དེ་ག་ནང་བཞིན་གསང་སྔགས་ཀྱི་རྟོགས་པ་ཐམས་ཅད་བྱང་སེམས་འབབ་པ་ལ་ཐོག་མར་སྐྱེ་དགོས་པ་ཡིན་ཙང་སྤྱི་ཡིན་ཟེར། སྤྱི་ཐིག་ཟེར་བཏགས་རེད། འོ་དེ་ཡིན་པ་ལ་སྤྱི་ཐིག་རང་གི་སྙིང་ག་རྩ་ཡི་གི་ནང་ལས། ཡང་དག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་ཀུན་ཉན་པའི་སྐལ་བ་སྐད་ཅིག་གིས་དྲན་པ་ན་ཐམས་ཅད་ལ་ཅིང་མ་ལས་བྱུང་བ་བཞིན་ལེགས་པར་གསལ་བཏབ་སྟེ་བརྩོན་པར་བྱའོ། རང་བརྩོན་པར་བྱའི་ཚེ་ནི་དེ་ནས་གྲུབ་ཐོབ་ཐམས་ཅད་ཀྱིས། དེ་ནས་མཁས་གྲུབ་ཐམས་ཅད་ཀྱིས་ཤེས་པའི་ལམ་སྲོལ། དེ་ནས་དབང་གང་ཟག་དག་རྒྱུ་དུས་སྐད་ཅིག་ཡང་སྲིད་རྒྱལ་སྲིད་ཀྱི་རྟོགས་ཐོབ་པ། འོ་དེ་ནས་དཔལ་འཁོར་ལོ་སྡོམ་པའི་དེ་ནས་ལུས་དཀྱིལ་གྱི་དེ་ནས་ཟབ་ཆོས་མདོར་བསྡུས་སུ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན་ས་དང་དག་མུ་ཤེས་མི་དགའ་སྟེ། བསྐྱེད་རིམ་ལ་ལྷག་ཚུལ་རྫོགས་རིམ་ལྷག་ཚུལ་གཉིས་ཡོད་པས། དང་པོ་བསྐྱེད་རིམ་ལ་ལྷག་ཚུལ་དེ་ལ་ཡང་དེ་ནས་མདོར་བསྡུ་ན་ས་བཅད་ཐུན་གྱི་ངོ་བོ་དང་ཐུན་གྱི་ངོ་བོ་ཐུན་གྱི་ངོ་བོ་ཐུན་མཚམས་འཛིན་པར་བྱ་བ་དེ་ཡོད། ཐུན་གྱི་དང་པོ་ནི་སོང་ཟིན་པ་ཡིན། དང་པོ་སོང་ཟིན་པ་ཡིན། ཐུན་གྱི་ངོ་བོ་ལ་ཡང་དེ་ནི་ག་ཚོད་པར་ད། འཆི་བ་ཆོས་སྐུའི་ལམ་ཁྱེར་སྒོམ་ཚུལ། དེ་ནི་བར་དོ་ལམ་ཁྱེར་སྒོམ་ཚུལ། འཆི་བ་སྤྲུལ་སྐུ་སྒོམ་ཚུལ་སོང་ཡོད། དེ་སོང་ཡོད། ལེགས་པར་སོང་ཟིན་པ་ཡིན། ད་དེ་ནི་འཆི་བ་སྤྲུལ་སྐུ་འཆར་བའི་ལམ་ཁྱེར་དེ་ལ་ཡང་དེ་ནི་བསྐྱེད་དུས་ན་དཀྱིལ་འཁོར་དུས་གཅིག་ཏུ་བསྐྱེད་པ་རེད། ཐམས་ཅད་དུས་ཐོག་བསྐྱེད་པ་རེད། དུས་གཅིག་ཏུ་བསྐྱེད་ནས་དེ་རིམ་གྱིས་གསལ་འདེབས་པ་དེ་ལ་རྟེན་གཞལ་ཡས་ཁང་གསལ་འདེབས་པ་དང་། བརྟེན་པ་ལྷ་ཡི་གསལ་འདེབས་པ་གཉིས་ཡོད། དང་པོ་དུས་སང་བརྟེན་པ་ལྷ་ཡི་གསལ་འདེབས་པའི་དུས་ཁ་ཐུག་དེ་ཡིན། དེ་ནས་ཁྱེད་རང་ཁྱེད་སང་ལོ་ཚང་དེ་མ་དེ་ནི་དང་པོ་བསྐྱེད་རིམ་སྒོ་ནས་མ་ཀློག་དགོས་བཞག་གི་ཡིན། ད་ག་ལེ་བར་ས་བཅད། ཕྱི་དཀྱིལ་གྱི་རླུང་གི་དཀྱིལ་འཁོར་རྗེ་དབྱིངས་ཅན་ཡོད་རེད་བ། རྗེ་དབྱིངས་ཅན་དེ་རྒྱན་ཡོད་པ་དེ། ཡང་འདི་ལ་བ་ཉམས་ལེན་ཟེར་རེད། ད་རྒྱན་ཡོད་པ་དེ་འདི་ནི་ལྷན་ཅིག་བྱེད་རྐྱེན་དང་། དེ་ནས་རང་གི་ལུས། རང་གི་ལུས། ལུས་ཀྱི་རྐང་པ་གཉིས་བྱས་པས་དེ་ནས་རྗེ་དབྱིངས་རྣམས་ཀྱི་ཡོད་རེད་བ། དེ་གཉིས་སུ་ཡོད་པ་དེ། དེ་ལས་དེ་ནས་འོད་ཟེར། དེ་འོད་ཟེར་སྔོན་པོ་རེ་ཆད། དེ་ནས་རང་འདྲ་གཉིས་པ་ཞིག་ཆད། དེ་ནས་ཉམས་ལེན་བྱས་པས་ཟེར། ད་འདི་བླ་མའི་མན་ངག་རེད། དོན་དངོས་གནས་བྱས་ན་ལུས་དཀྱིལ་ཉམས་ལེན་དུ་སོང་དགོས་ཀྱི་ཡོད་རེད་བ། ལུས་དེ་ཉམས་ལེན་དུ་སོང་ནས་དཀྱིལ་འཁོར་ངོ་བོ་བྱ་དགོས་ཀྱི་ཡོད་རེད་བ། སྔར་བསྒོམས་པའི་ཕྱི་དཀྱིལ་དང་ལྷན་ཅིག་བྱེད་རྐྱེན་ཞེས་དེ་ལ་ཐོན་པས། ད་ལུས་དཀྱིལ་སྒོམ་ཟེར་དུས་ཡང་ཕྱིའི་གཞལ་ཡས་ཁང་དེ་སྒོམ་ན་ལུས་ཁོ་རང་གཞལ་ཡས་ཁང་དེ་སྒོམ་མ་རེད་ད། དེ་ལས་ཕར་འཐེན་ནས་ཕྱི་དཀྱིལ་སྒོམ་མ་དེ་ལས་ཕར། སྐད་ཅིག་དང་པོ་དེ་ཕྱིའི་དཀྱིལ་འཁོར་དེ་ཡིན་པ་ལ། གཉིས་པ་དེ་ལུས་དེ་དང་དེ་གི་ཐེམ་པ་དང་དེ་ཡི་ངོ་བོ་བྱ་བ་རེད། སྒོ་སང་གཞལ་ཡས་ཁང་ཕར་འཐེན་ནས། མ་ཡང་གོ་ཚུལ་དང་ལུས་དཀྱིལ་ཟེར་ལུས་ཁོ་རང་གཞལ་ཡས་ཁང་སྒོམ་རེད་ཟེར་སང་དྲན་ཡོང་བ་དེ་དྲན་གྱི་མ་རེད། དཔེར་ན་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་དང་སྐྱེ་སོང་ཕྱི་ཡི་དཀྱིལ་འཁོར་སྐྱེ་སོང་བ། དེ་ཕྱི་དཀྱིལ་ཟེར་གི་རེད། དང་པོ་སྐད་ཅིག་དང་པོ་དེ་ཕྱི་ཡི་དཀྱིལ་འཁོར་རེད། འདི་རྗེས་སུ་ཡང་བསྐྱར། ད་གཞི་ནས་དེ་ནས་ལུས་དཀྱིལ་སྒོམ་དེ་ད་རྐང་པ་ནས་བགྲད་པའི་རྗེ་ཡི་དབྱིངས་ཆོས་དེ་ལས་རང་འདྲ་གཉིས་པ་ཞིག་ཆད་ནས་རླུང་གི་དཀྱིལ་འཁོར་ལ་འཐེན་ནས་དེ་ན་ངོ་བོ་དབྱེར་མེད་རེད་སོང་ཙང་། ཁོ་གི་ཉམས་ལེན་བྱེད། སྔར་བསྒོམས་པའི་རླུང་གི་དཀྱིལ་འཁོར་དེ་ལྷན་ཅིག་བྱེད་རྐྱེན་བྱས་པ་ནས་སྐད་ཅིག་གཉིས་པ་ན་དེ་ནི་ལུས་དཀྱིལ་དུ་ངོ་འགྲོ་བ་རེད། ད་དེ་དང་གཅིག་པ་རེད་ད། གོ་བ་དེ་ཁུ་སོང་ཨ་དེ་རེད། དཔེར་ན་ཁུ་བ་གསར་དུ་སྦྱར་ཡ་དེ། ད་ལྟ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་ཅིག་སྒོམ་ཡ་ཡོད་རེད་བ། པའི་ལུས་ཀྱི་ཆ་ཤས་མ་ཡིན་པ་དེ་ཕྱི་ཡི་དཀྱིལ་འཁོར་ཟེར་གྱི་རེད། དེ་བསྒོམས་ཚར་ནས་དེ་ལས་དེའི་རྗེས་དབུས་སུ་རང་བདེ་མཆོག་ཡབ་ཡུམ་བསྐྱེད་ཚར། བསྐྱེད་ཚར་ནས་གཞི་ནས་དེ་ནས་ལུས་དཀྱིལ་བསྒོམ་པ་རེད། ལུས་དཀྱིལ་བསྒོམས་བདེ་མཆོག་ཡབ་ཡུམ་གྱི་རྐང་པ་ནས་བརྒྱུད་པའི་གཞི་ཡི་དབྱིངས་དེ་ལས་རང་འདྲ་གཉིས་པ་ཅིག་ཆད། དེ་རླུང་གི་དཀྱིལ་འཁོར་ལ་ཐིམ། སྔར་རླུང་གི་དཀྱིལ་འཁོར་བསྒོམས་པ་དེ་ལྷན་ཅིག་བྱེད་རྐྱེན་བྱེད། ཁོ་བཀོད་པ་གཞི་ཡི་དབྱིངས་ཀྱི་དེ་ནི་ཉམས་ལེན་བྱེད། དེ་སྐད་ཅིག་གནས་པ་ལ་དེ་ནི་ལུས་དཀྱིལ་གྱི་ངོར་སོང་བ་དེ་རེད། ད་ཁོ་བང་བྱས་ནས། འདི་བྱེད། དེ་བྱེད། དེ་མ་ཧ་མ་གོ་ནས་ཡང་དེ་འགྲིག་གི་ཡོད་མ་རེད། དཔེར་ན། འདི་ག་བསྐྱེད་རིམ་གང་ག་ནང་ལས་སྔར་བསྒོམས་པའི་ལུས་དཀྱིལ་དེ་ཉམས་ལེན་དང་། ལུས་དེ་ལྷན་ཅིག་བྱེད་རྐྱེན་སུ་ཕལ་ཆེར་དེ་འདྲ་ཡོང་བ་རེད། དེ་ཡང་ན་ལུས་དཀྱིལ་རེད་ཀྱི་ཡོད་མ་རེད། ལུས་དཀྱིལ་རེད་ཀྱི་རེད། ལྷན་ཅིག་བྱེད་མ་སོང་ཉམས་ལེན་རེད་མ་སོང་ང་། ལུས་རང་རང་གི་ལུས་ཕུང་ཁམས་སྐྱེ་མཆེད་དེ་ལུས་ཀྱི་དཀྱིལ་འཁོར་གྱི་ཉམས་ལེན་རེད་མ་སོང་ང་། དཔེར་ན་ལྷན་ཅིག་བྱེད་རྐྱེན་ག་ཟེར། དཔེར་ན་རྫ་ཡི་བུམ་པ་ཟེར་ནས། རྫ་འཇམ་པ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་ཉམས་ལེན་མ་སོང་ཙང་རྫ་ཡི་བུམ་པ་རེད་ཀྱི་མ་རེད་བ། དེ་ཚོ་ལྷན་ཅིག་བྱེད་རྐྱེན་རེད་བ། འོ་དེ་ནི་གསེར་བུམ་ཟེར་མིང་བཏགས་ཡོད་རེད་བ། དེ་ག་ནང་བཞིན་ལུས་དཀྱིལ་ཟེར་བཏགས་ཡ་དེ་ལུས། རང་གིས་བསྒོམས་པའི་ལྷ་དེའི་ལུས། དངོས་གནས་དྲང་གནས་རང་གི་ལུས་རེད་བ། ལུས་དེ་ཕུང་ཁམས་སྐྱེ་མཆེད། འོ་དེ། འོ་དེ། དེའི་ཆེད་དུ་དེ་ཉམས་ལེན་བྱེད། དེ་ལས་དེ་ནི་ཕྱི་ཡི་བསྒོམས་པའི་དཀྱིལ་འཁོར་དེ་ལྷན་ཅིག་བྱེད་རྐྱེན། སྐད་ཅིག་གནས་པ། སྐད་ཅིག་དང་པོ་ལ་ཕྱི་ཡི་དཀྱིལ་འཁོར་ཡིན་པ་ལ་སྐད་ཅིག་གནས་པ་ལ་ལུས་དཀྱིལ་ངོ་བོར་བྱ་རེད་བ། ད་འོ་དེ་འདྲ་བྱེད་སོང་ཙང་ངེས་པ་བྱེད། དེ་འོ་ད་ཕལ་ཆེར་བྱེད་པ་རེད། ད་དེ་ཧ་གོ་རེད་བ། དེ་རྗེས་མ་དེ་རྗེས། བསྟན་པ་ལ་བརྟེན་ནས་རླུང་གི་དཀྱིལ་འཁོར་སྐད་ཅིག་གཉིས་པ་རེད་བ། སྐད་ཅིག་གཉིས་པ་ལུས་དཀྱིལ་ཆ་ཤས་ལས་སྐྱེས་པའི་བསྒོམ་པ་ཡིན་ཏེ་ཟེར་བ་ལྟར་རེད། སྐད་ཅིག་གཉིས་པ་ན་དེ་ལུས་དཀྱིལ། དཔེར་ན་ཟེར་རེད་བ། དཔེ་བཞག་རེད། སྣམ་བུ་དཀར་པོ་དང་རྒྱ་སྐྱེགས་ཕྲད་པ་ན། ཕྲད་པ་ན་སྣམ་བུ་རྒྱུན་སྔ་མའི་ཉམས་ལེན་དང་། སྣམ་བུ་རྒྱུན་སྔ་མའི་ཉམས་ལེན་རེད་བ། རྒྱ་སྐྱེགས་ཀྱི་རྒྱ་ཚོས་སུ་རྒྱ་ཚོས་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་སྣམ་བུ་དམར་པོ་རེད་སོང་། དེ་ནང་བཞིན་ལྷན་ཅིག་ཉམས་ལེན་དེ་ལུས་བྱེད། སྔར་བསྒོམས་པའི་དཀྱིལ་འཁོར་དེ་ནི་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས། སྣམ་བུ་རྒྱུན་གྱི་རྒྱུན་ཕྱི་མ་རྒྱ་ཚོས་སུ་གྱུར་པ་བཞིན་ནོ་ཞེས་གསུངས་པ། རྐང་པ་གཉིས་སྦྲེལ་བའི་ཞེས་སོགས་ཀྱི་སྐབས་སུ་རང་གི་ལུས་ཀྱི་རྐང་པ་གཉིས་སྦྲེལ་བའི་སྦྲེལ་བ་དེ་རེད་བ། གཞི་ཡི་དབྱིངས་ཅན་ཡོད་རེད་བ། རྐང་གཡས་ཕྱག་གཡོན་བསྐུམ་ཞིང་སྦྲེལ་བ་ཡོད་པ་དེ། དེ་ཕྱི་དཀྱིལ་གྱི་རླུང་དཀྱིལ་དང་ཕྲད་པ་ལ། ད་ཕྱི་ཡི་སྒོ་འདི་ད་ཅི་སྒོམ་ཡ་རླུང་དཀྱིལ་དེ་དང་ཕྲད་སོང་བ། རྐང་པ་ཉམས་ལེན་དེ་ཕྲད་པ་ལ་བརྟེན་ནས་རང་གི་ལུས་ཀྱི་ཆ་དེ་ལུས་དཀྱིལ་གྱི་རླུང་དཀྱིལ་དུ་གྱུར་པར་མོས་སོ་ཟེར། ད་བར་དུ་མོས་དེ་ལས་ཕར་མོས། དེ་མ་གཏོགས་ག་ས་སྒོམ་ཚུལ་མོ་མོ་ཅི་བཤད་དང་དེ་འོ་དེ་འདྲ་རེད། ལུས་དཀྱིལ་སྒོམ་ཚུལ་བ་དེ་རེད་ད། རང་གི་ལུས། ཡི་དམ་ལྷ་ཡི་བཅས་ལུས་ཀྱི་ཆ་ཤས་དེ་ཆད་ནས་དེ་ཉམས་ལེན་བྱས། སྔར་བསྒོམས་པའི་དཀྱིལ་འཁོར་དེ་ལྷན་ཅིག་བྱེད་རྐྱེན་དེ་དང་དེའི་ངོ་བོ་བྱས་སོང་ཙང་ནས། དེ་བཞིན་དུ་ཚོར་འདུ་དྲི་གསུམ་གྱི་ཚོར་འདུ་དྲི་གསུམ་ཡོད་ར་དབྱིངས་ཀྱི་ཡོད་ར། དེ་ལས་དེ་ནི་རང་འདྲ་གཉིས་པ་ཆད་ནས་ཡོད། སྔོན་པོ་ཞིག་ཆད་ནས་ཡོད་པ་ལ་མེ་ཡི་དཀྱིལ་འཁོར། སྔར་བསྒོམས་པ་མེ་ཡི་དཀྱིལ་འཁོར་དེ་ལྷན་ཅིག་བྱེད་རྐྱེན་ནུས་ལས་ལུས་ལས་ཆད་པ་དེ་ཉམས་ལེན་བྱས་ནས། ཡེ་ཤེས་སོགས་ཀྱི་སྐབས་སུ་ཡང་རིམ་གྱིས་སྦྱར་ས་ད་དེ་རེད། རྐང་བརྒྱད་ནི་ཞབས། རྐང་བརྒྱད་ནི་ཟེར་དེ་རེད། རྐང་བརྒྱད་ནི་ཞབས་ཀྱིས་གྱེན་པ་དང་བརླ། རྐང་བརྒྱད་ཟེར་གི་ར། ཞབས་ཀྱིས་གྱེན་པ་དང་བརླ་དང་། རྩ་ཕྱག་གཉིས་ཀྱིས་དཔུང་པ་དང་། ལག་པ་གཉིས་ཏེ་བརྒྱད་རེད། རྐང་བརྒྱད་ཟེར་མཁན་དེ་ང་རང་ཚོ་རེད་བ། རྐང་བ་བརྒྱད་དེ་ག་རེ་ཟེར་དགོས། ཞབས་ཀྱིས་དེ་ནི་གྱེན་པ། གྱེན་པ་ཧ་གོ་ར། གྱེན་པ། དེ་བརླ། ཨ་ཡ། བརླ་ནི། རྩ་ཕྱག་གཉིས་ཀྱིས་དེ་དཔུང་པ་དང་། དེ་དཔུང་པ་དང་། ལག་པ་གཉིས་ཀྱིས། དེ་ར་རྩ་བའི་ཕྱག་དཔུང་པ་རེད་ཡ། ལག་པ་གཉིས་ཀྱིས་དེ་ནི་ལག་པ་གཉིས་ནི་རོ། དེ་བརྒྱད་དེ་ལ་རྐང་བ་བརྒྱད། དེ་བརྒྱད་པོ་ཀ་བ་བརྒྱད་རེད་ཅེས་སོང་ཙང་རེད་བ། དེ་བརྒྱད་ལས་རང་འདྲ་གཉིས་པ་བྱས་ཕྱི་དཀྱིལ་བསྒོམ་པ་དེ་ཀ་བ་དེ་རེད་ཅེས། སྐད་ཅིག་གཉིས་པ་ན་ཕྱི་དཀྱིལ་དེ་ཉམས་ལེན་གྱི་ངོ་བོར་བྱས་སོང་ཙང་བ་དེ་རེད། ག་ས་ལུས་དཀྱིལ་གྱི་ངོ་བོར་བྱས་པ་དེ་ཡིན་ལ། ཀ་བ་བརྒྱད་ནི་ཟེར། ཀ་བ་བརྒྱད་ཟེར་ནང་གི་ཀ་བ་ལ་བརྩི་གི་ཡོད་མ་རེད། རྐང་བ་བརྒྱད་ནི་ཀ་བ་བརྒྱད་ཟེར། ཀ་བ་དེ་ག་རེ་ཟེར། སྒོ་ལོགས་ཀྱི་རེད་བ། སྒོ་ལོགས་གཡས་གཡོན་གྱི་ཀ་བ་ལ་ཟེར། སྒོ་ལོགས་རེད། སྒོ་འགྲམ་སྒོ་ལོགས་ཟེར་ཡོད། ཨ་དེ་ལྟོས་ནས་ཡ་ཁོང་གཉིས་གཉིས་གཉིས་ཟེར་ཏེ་བརྒྱད་ཡོད་རེད་ལ། ཀ་བ་བརྒྱད་ཡོད་རེད། དེ་ལ་བཤད་གི་ཡོད་རེད། ཀ་བ་བརྒྱད་ནང་གི་ཀ་བ་ལ་བྱེད་ཀྱི་ཡོད་མ་རེད། ཀ་བ་བརྒྱད་ཀྱིས་ཉེ་བར་མཛེས་ཟེར་ཏེ་ཀ་བ་དེ་ལ་བརྩི་དགོས་རེད། སྤྱིར་བཏང་ནང་གི་ཀ་བ་རྟ་བབས་ཀྱི་ཀ་བ་ལ་མ་བྱས། སྒོ་ལོགས་ཀྱི་ཀ་བ་ལ་བྱས་པ་ཡིན། ད་དེ་བླ་མའི་མན་ངག་རེད་བ། ད་ཡིན་དེ་ཚོ་གང་ག་སྒོ་ལོགས་ཀྱི་ཀ་བ་དེ་ཚོ་ཞེ་དྲག་ཐིག་ཁྲ་ག་ས། ཨོ། ཐིག་རྩ་མ་ཤེས་ན་སྒོ་ལོགས་དང་སྒོ་འགྲམ་དེ་སང་གི་ག་པ་ག་ལ་ཟེར་གི་ཡོད་ཧ་གོ་གི་ཡོད་མ་རེད་བ་ད། ཧོ་དེ་ཡིན་ཏེ། དེ་ལྟར་ཐིག་ལེ་སྦྱང་དགོས་རེད། གཏད་དུ་སྦྱང་དགོས་རེད། ཐིག་ལེ་སྦྱངས་ནས་ཡག་པོ་ཅིག་སྦྱོང་གི་ཡིན་ན་དེ་ནི་ད་ཁ་སང་ཞུས་ཡིན་པ། གཞལ་ཡས་ཁང་དེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་རེད། དང་པོ་རྒྱུད་སྨིན་པར་བྱེད་པའི་དཀྱིལ་འཁོར་དུ་འཇུག་པའི་ཚེ་ཡང་དཀྱིལ་འཁོར་དུ་འཇུག་དགོས་ཡ་རེད། བར་དུ་བསྒོམ་པའི་ཚེ་ན་དཀྱིལ་འཁོར་དུ་ནང་དུ་བསྒོམ་དགོས་རེད། མཐར་མངོན་པར་རྫོགས་པའི་སངས་རྒྱས་པའི་དེའི་ཚེ་ཡང་དཀྱིལ་འཁོར་དང་རྟེན་དང་བརྟེན་པ་མངོན་པར་སངས་རྒྱས་དགོས་ཡ་རེད། ཐོག་མཐའ་བར་གསུམ་དུ་གལ་ཆེན་པོ་རེད། དེ་ལས་གོ་བ་ཆགས་པ་དང་། དེ་ཚོ་ཡག་པོ་བྱེད་ཀྱི་ཡིན་ན་ཞེ་དྲག་ཕན་ཡོན་ཆེན་པོ་ཡོད་རེད། ང་རང་ཚོ་ཞིང་བདག་རྒྱལ་བ་ཟེར་མཁན་དེ་ཞིང་བདག་པས་རྒྱལ་བ་ཞིང་བདག་རྒྱལ་བ་སོགས་སྤྱི་པ་རིན་ཆེན་ཡིན་པ་ཅི་མ་གཏོགས་ཐོབ་ཀྱི་ཡོད་མ་རེད་བ། དཀྱིལ་འཁོར་གྱི་སྒོམ་དཀྱིལ་འཁོར་གྱི་ཆུ་ཚོད་དེ་འདྲ་ཤེས་ན་དེ་འདྲ་སྒོམ་པ་ལ་དེ་འདྲ་ཤེས་པ་ལ་ཞིང་བདག་རྒྱལ་བ་རེད་དོད་ཐོབ་ཀྱི་ཡོད་རེད། དེ་ལས་དེའི་ལྷག་དེ་ཅིག་ཕན་ཡོན་ཡོད་ཀྱི་ཡོད་རེད། རང་ནི་དེ་རེད། དེ་ལྟར་དེ་འདྲ་ཕན་ཡོན་ཡོད་ཡིན་པ་རེད། ཡག་པོ་རེད་ན་ཡག་པོ་མ་རེད་ན་ཆུ་ཚོད་ལྟ་ཡ་དང་དུས་གང་ག་ལ་ཡང་ཐད་ཀྱི་ལས་ཀྱི་བྱེད། འོ་དེ་འདྲ་སོ་དང་བླངས་ནས་མ་སྦྱངས་བྱས། ཐ་མལ་པ་ཤེས་ཀྱི་བཤད་དེ་བསྡད་གི་ན་ནི་ཡང་ཉེས་དམིགས་ཞེ་དྲག་ཡོད་རེད། ང་རང་ཚོ་ཆུ་ཚོད་ལྟ་མཁན་དེ་ཚོ་ཡང་རི་ཐང་ཐོག་ལས་བྱེད་བདག་བྱེད་འདོན་དེ་འདྲ་བྱེད་དགོས་རེད་དེ་ཞེ་དྲག་རང་ཁ་བོ་ཁ་བོ་བྱེད་ཀྱི་ཡོད་དེ། འོ་དེ་ནི་དེ་བར་དུ་ལ་ཐིག་རྡོའི་བར་དུ་ལ་དེ་ནི་ཐ་མལ་པའི་སྐད་ཆ་བཤད་ཆོག་གི་ཡོད་མ་རེད། རྩ་བ་ནས་བཤད་ཆོག་གི་ཡོད་མ་རེད། འོ་དེ་ནི་དེ་འདྲ་མ་བྱེད་ཧ་ཅང་ཆོག་དེ་འདྲ་བྱེད་ངེས་བྱས་ཏེ་རྩ་བ་ནས་བྱེད་མི་ཆོག་རེད། འོ་དེ་བོང་བུ་རིགས་གཅིག་ཡོད་རེད། བོང་བུ་བྱས་ན་དེ་ནི་ག་འདྲ་རེད། ད་བསོད་ནམས་བསགས་ཤིང་བསགས་ཤིང་ནི་སྡིག་པ་བསགས་ཤིང་བསགས་ཤིང་བྱས་ནི་རེད་ཟེར་ཏེ་ང་ཚོ་རྟོགས་པ་ཅི་ལ་སྐྱེ་ཡ་མེད་ཀ་ཕལ་ཆེར་དེ་འདྲ་བྱས་ཡོད་ཀྱི་རེད་བ། དེ་ནི་ཆུ་ཚོད་ལྟ་ཡ་དེ་ཚོ་བདག་བྱས་ནས་དེ་ནི་འོ་དེ་ཚོ་གང་ག་བྱིན་གྱིས་བརླབས་དེ་འདྲ་བྱས་ཡོད་རེད་བ། ལྷ་ཡི་འདུ་ཤེས་ང་ཅན་ངོ་ནས་བྱེད་དགོས་རེད་མ་གཏོགས་དགོས་པ་ཡོད་པ་མ་གཏོགས་ཆོས་ཆོས་ཟེར་དང་། དགོས་པ་ཡོད་པ་མ་གཏོགས་དེ་ནི་ཨོཾ་ཨཱཿཧཱུྃ་དང་ལྡན་བ་དང་སོ་སོ་ལྡན་རེད། ཆུ་ཚོད་ལ་ལྡན་བྱས་ཡོད་རེད། དེ་ལྡན་རེད་མ་གཏོགས་ཞེ་དྲག་པའི་ཕལ་སྐད་བརྗོད་ནས་ག་ཚོད་དགོས་རེད། ད་དེ་འདྲའི་སྟངས་དེ་ཞེ་དྲག་བཤད་རྒྱུ་མེད་ཡིན་པ་རེད། ཆུ་ཚོད་བྱིན་གྱིས་བརླབས་ནས་ཐིག་བླུགས་དུས་སུ་ཡོད་རེད། ད་ཡང་སྦྱང་དུས་ཁག་པོ་རེད། གནས་སྟངས་ཁག་པོ་རེད། ཨོ་ཡ། དེ་མ་བྱས་ན། ད་དཀའ་ལས་བྱས་བྱས་བྱས་ནས་མོ་དཀའ་ལས་བྱས་བསོད་ནམས་ལས་མ་འགྲོ་མི་དགེ་བ་བསགས་ནས་པས་ཞེ་པོ་ཅིག་རེད་བ། རང་སོ་རྟོགས་པ་ཡ་བྱས་ཅི་ཡོད་ཡོང་བ་མེད་ངེས། བྱས་ཡག་དེ་རྫིག་པོ་ཞེ་པོ་ཅིག་བཟོ་ཡག་དེ་ཕན་མ་ཐོགས་ཟེར་ཡག་དེ་ཕལ་ཆེར་སེམས་དེ་རེད་བ། བྱེད་དགོས་སྟངས་ཅི་མ་རེད། སེམས་དེ་ཡག་པོ་བསམ་པ་ཡག་པོ་གཏོང་ནི་དེ་ནི་དཔེར་ན་ང་རང་ཚོ་ལ་རྟག་པར་མི་ཤེས་ཆུ་ཚོད་ལྟ་རེད། ཞག་པོ་ལྔ་ད་ས་ཆུ་བོ་ལྡན་དུ་ལྟ་གི་འདུག་བ། དངོས་གནས་དྲང་གནས་ཀྱི་ཡག་པོ་ཆོས་དང་མཐུན་པ་ཅིག་བྱེད་མཁན་ནི་བསོད་ནམས་དེ་ཚོ་ད་ཆེན་པོ་ཅིག་བསགས་ཀྱི་རེད་བ། རྟོགས་པ་དཔེ་ཆ་ལྟ་བ་ལ་རྟོགས་པ་དཔེ་དངོས་གནས་དྲང་གནས་དཔེ་ཉིན་རེ་ཉིན་རེ་བཞིན་དུ་དཔེ་དཔེར་ན་ཞིང་ཁ་ལྟ་ཚོ་ལྟ་ནས་ཆུ་ལུད་ཡག་པོ་རྒྱག་ཉིན་རེ་བཞིན་དུ་ཡར་སྐྱེ་དགོས་ར། དེ་ནང་བཞིན་སྐྱེ་ཡིན་དགོས་ར། དེ་སྐྱེ་ཡ་མི་འདུག་མ་རྐང་གཉིས་གསུམ་ཙམ་ཆག་ཡ་དེ་ཕལ་ཆེར་བསམ་པ་དེ་མ་དག་ཡིན་པའི་ཡིན་གྱི་རེད་བ། ཕལ་ཆེར་ཡིན་གྱི་རེད་བ། དེ་མ་དག་རེད་ང་ས་ཐུག་གི་མ་རེད། དེ་ཡིན་ནའང་བ་དེ་འདྲ་རེད། འོ་དེ་འདྲ་གཟབ་གཟབ་བྱེད་དགོས་རེད། ང་རང་ཚོ་ཡང་ལྟ་བ་མི་ཤེས་བྱེད་དགོས་ཡ་རེད། མི་གཅིག་ལྟ་ར་བྱས་བྱས་ནས་ཕན་གྱི་མ་རེད། དེ་གང་ག་ཕར་ལྷབ་གང་ག་ཕར་སྦྱང་། གང་ག་བས་དེ་ཡོད་བློ་དེ་བས་དང་དུ་ལེན་དགོས་རེད། ད་ཤི་དེ་གྲྭ་ཚང་མ་ཁ་རང་ཚོ་མི་ལ་གཅིག་དགོས་ངེས་སོང་འདྲ་མ་དེ་འདྲ་བསམ་པ་མ་བཏང་བྱས་ཤི་བ་དེ་ལོངས་སྤྱོད་རང་ལ་ཕན་ཡ་ཡོད་རེད། མི་ལ་ཕན་ཡ་དང་ཅན་ཨོ་འདི་སྐལ་བ་བཟང་པོ་རེད་སོ་སོ་དང་དེ་བྱས་དེ་ནི་དངོས་གནས་དྲང་གནས་ཀྱི་དེ་འདྲ་བྱས་ཏེ་འོ་དེ་ཚོ་བློ་དགོས་ཡིན་ན་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཡོད་རེད། ཉིན་མོ་རེད་བ། རྡུལ་ཚོན་གྱི་རྡུལ་རེ་རེའི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར་ཐོབ་ཟེར། ལུགས་དང་རེད་ན། བན། རྡུལ་ཚོན་ལ་རྡུལ་ཡོད་རེད། རྡུལ་རེ་རེ་ལས། ཨང་ཡ། དེ་ག་ནང་དེ་ཚོ་རྒྱ་ཆེན་པོ་ཞེ་དྲག་ས་རེད་ཧང་ཡ། དཔེར་ན་ང་རང་ཚོ་ལྷོ་བཞི་ལྕགས་ཀྱི་དུང་སྔོ་དང་ལས་རྫོགས་པའི་དེ་འདྲ་ཟེར་གོང་ཆེན་པོ་སྤྲད་པ་རེད། ཨོ་ཡ། དེ་ཚོ་དེ་ཡག་པོ་ཅིག་བཏབ་གི་ཟེར་ན་བཟང་ལོག་ཚོ་ལོག་པ་དེ་ག་ས་ཕན་ཆེ་གི་ཡོད་རེད། ད་དཔེར་ན་ག་ཟེར་རེད། རྗེ་ཡབ་སྲས་སོང་ན་དེ་གི་བ་དེ་ཞེ་དྲག་ནི་གོང་ཆེན་པོ་སྤྲད་ཟེར་དེ་ད་ལྟ་དེ་རྗེ་ཡི་འདུ་ཤེས་བཞག་ན། དེ་ནི་ག་ཟེར་རེད། རེ་ཐང་ཆད། རང་རང་གི་གཟུགས་ཀྱི་འདུ་ཤེས་བཞག་རང་ཉིད་མཛེས་པའི་ཆེད་དུ་དེ་འདྲ་བྱས་ན་ཡང་མི་ནི་མི་བསགས་ཡོད་རེད། ང་རང་ཚོ་ཕལ་ཆེར་དེ་འདྲ་ཡབ་སྲས་ཚོ་སྐུ་འདྲ་ཡོད་ནི་ཤག་ན་ཡབ་སྲས་ཚོ་སྐུ་འདྲ་ཡོད་ནི་རྗེས་ཆགས་ཟེར་ན་མི་ཆགས། འོ་དེ་འདྲ་བྱས་ནི་ཡག་པོ་ཡོད་མ་རེད་བ། འོ་དེ་འདྲ་དེ་ལས་དང་པོ། འོ་དེ་ཚོ་ཡག་པོ་བཏབ། དངོས་གནས་དྲང་གནས་ཡག་པོ་བྱེད་མཁན་ནི་རང་གི་ཚོགས་བསགས། འོ་དེ་ནི་གྲྭ་ཚང་དེ་ཡང་སྦྱིན། འོ་དེ་འདྲ་རེད་གི་ཡོད་རེད། གང་ག་ལྷག་དགོས་ཀྱི་ཡོད་རེད། མ་ལྷག་ནི་ཅི་ཡང་ཤེས་ཀྱི་མ་རེད། གང་ཡང་མི་ལྷག་ཅི་ཡང་མི་ཤེས་པས་སུ་ཡོད་རེད་ནང་བཞིན་པ་སྦྱང་། འོ་ང་རང་ཚོ་བས་འདི་ཆུ་ཚོད་ཟླ་བ་རེ་ལ་ཆུ་ཚོད་ག་ཚོད་ཡོད་རེད། སོགས་གདན་རེ་དེ་ཅི་ཡོད་རེད། དེ་ནང་ལས་པས་ག་ཟེར་དགོས་རེད། མོ་འདོད་ཆགས་ཞེ་སྡང་གཏི་མུག་རྐྱང་ལས་ལྷང་ནས་པས་ཆང་ཡིག་བྱས་ན། ཉིན་མོ་དེ་ཡོད་པ་ལ་དཔེ་ཆ་ལྟ་ཡག་དང་ཡག་དགེ་བ་གང་ག་པས་གཏོང་ནས་བཟོ་གི་ཡོད་རེད། པས་འཕྲོ་བརླག་བཟོ་གི་ཡོད་རེད། ཨ་ཡ། པས་རེད་བ། དེ་འདྲ་མ་བྱས་བྱས་དེ་ལས་ཐེག་ཆེན་ཚོགས་བསགས་རྣམ་ཐར་འདྲ་ཀློག་བ་དཔེ་ཆ་ཡག་འཇོག་དཔེ་ཀློག་འདྲ་རྒྱབ། དེ་མེད་པ་དེ་ནི་བས་ག་ཟེར་དགོས་རེད་ད། ག་རེ་ཡིན་ན་སོ་སོ་བླ་མའི་རྣམ་ཐར་འདྲ་ཀློག་བ་གཞན་མི་ཚོས་དེ་གྲོས་ཀ་བྱེད་ཀྱི་ན། སྔ་མ་ལྟ་ཡག་དེ་ལ་ཕྱི་ལོག་པ་ནང་བཞིན། ཉིན་རེ་ནས་ཉིན་རེ་རྟོགས་པ་གོང་འཕེལ་དུ་འགྲོ་གི་ཡོད་རེད། དེ་མ་བྱས་ཀྱི་ཁ་སང་ཉིན་མོ་འདི་འདི་ཅི་ལྟ་ཚེ་ཧ་ཐག་པ་ད་དང་དེ་ཉིན་མོ་གཅིག་ལས་པས་འོ་ག་ས་ཆང་ཡིག་བྱས་བཞག་ན། རྐང་རྗེས་ལག་སོགས་སུ་འཐེན་འདི་ནས་རྟོགས་པ་ཇི་ལ་སྐྱེ་ཡ་མེད། དཔེ་ཆ་མཁས་པ་ཤེས་ཡ་མེད། དཔེར་ན་ང་ཚོ་བོད་དང་རྒྱ་གར་གཉིས་ལ་དཔེ་ཆ་ལྟ་ཡག་དེ། གྲྭ་ལོག་ཟོང་ལོག་འདི་ལྟ་བྱེད་ཀྱི་འདུག་ཉི་མ་རྟག་པར་མི་ཤེས་དཔེ་ཆ་འཚོལ་འདུག་དགོང་དག་རྟག་པར་མི་ཤེས་དཔེ་ཆ་ལྟ་གི་ཡོད་རེད་དེ། ཡར་རྒྱས་འགྲོ་ཡ་ཅི་ཡང་མི་འདུག་ཞེ་པོ་དེ་ཕལ་ཆེར་བོད་ལ་ལྟ་ནི་ཚུགས་ཀྱི་ཡོད་རེད་ད་ཡང་། འོ་རེད། ཞེ་དྲག་བྱས་པ་མཛོད་རྩ་བ་ནི་ཟེར་ནས་བླུ་བཅུག་མཁན་མི། སེར་བྱེས་གྲྭ་ཚང་ནང་ལ་གྲྭ་པ་མང་པོ་ཡོད་རེད་དེ། ཕལ་ཆེར་མི་གཅིག་ནི་གཅིག་ནི་ཨ་ཡོད་མི་ཡོད་དེ། བདུན་སྟོང་བཅུག་མཁན་ལོ་མི་གཅིག་ཨ་ཡོད་ཟེར་ན་ཕལ་ཆེར་སྐྱེན་པོ། ནང་ནས་རྩ་བ་ག་ཚང་ཚང་བཅུག་མཁན་ཨ་ཡོད་ཟེར་ན་ཕལ་ཆེར་སྐྱེན་པོ། དྲང་ངེས་ལེགས་བཤད་སྙིང་པོ་ཨ་ཡོད་ཟེར་ན་ཕལ་ཆེར་སྐྱེན་པོ་རེད། འོ་དེ་བོད་ལ་དེ་འདྲ་རེད། དྲང་ངེས་ལེགས་བཤད་སྙིང་པོ་ཚུར་བསྒྱུར་བྱེད་མཁན་ཡོད་རེད། རྣམ་འགྲེལ་རྩ་བ་ཚུར་བསྒྱུར་བྱེད་མཁན་ཡོད་རེད། འོ་ཡ། སྤྱོད་འཇུག་རྩ་བ་ཚུར་བསྒྱུར་བྱེད་མཁན་ཡོད་རེད། འོ་ཡ། ག་ཚོད་རེད། དབུ་མ་རིགས་ཚོགས་དྲུག་ཚུར་བསྒྱུར་བྱེད་མཁན་ཡོད་རེད། བོད་ལ། ཡོད་རེད་བ། བཅུག་མཁན་ཡོད་རེད། ཡང་དེ་སྔ་ལ་རྣམ་བཤད་སྙིང་པོ་དེ་རྒྱན་དང་དེ་ཚོ་ཡོད་རེད་གསུངས་འདུག་ཨ་ཡ་ལུགས་ནི། དེ་རེད། འདི་ཉི་མ་མ་རེད། བོད་ལ་ཉི་མ་རིལ་བ་དང་འདི་ཉི་མ་མཐོང་བ་མ་རེད་དེ། ང་རང་ཚོ་སྣང་ཡུལ་ངོ་ལ་འཁྱམས་རེད། འདི་རེད་བ། དེ་འདྲ་ཞིག་བྱེད་དགོས་ཡིན་ས་རེད་བ། ད་ཡང་པ་རོ་ལ་འདི་བཤད་ནས་ཡང་ངོ་ཚ་རེད་མི་འདུག་དེ་མ་ཤག་ལ་ང་རང་ཚོ་དེ་རྒྱན་དུ་བྱེད་ཡ་དེ་རེད་བ། དེ་རྒྱན་དུ་བྱེད་ཡ་དེ་རེད་བ། དེ་མ་ཆུ་ལ་མ་རོ་ལྟོས་ལྟོས་ནས་ཁྱེད་རང་ཚོ་བལྟས་ཏེ་ཕན་ནུ་བསམ་གྱི་ཡོད་རེད་བ། དེ་མ་གཏོགས་གཞན། དེ་ཡང་དེ་ནས་འདི་རེད་སོང་། དེ་ཡང་རྩ་བ་མཐར་གཏུགས་ཏེ་གཏུགས་པ་ནི་ས་མཐར་གཏུགས། ལུས་ཆོས་ཀྱི་རང་རྩ་བ་མཐར་ཐུག་དེ་གཞི་ལྟ་བུ་དེ་སྙིང་གའི་ཐད་ཡིན་པས་ཟེར་བ། སྙིང་གའི་ཆོས་ཀྱི་འཁོར་ལོ་དབུས་ཀྱི་རེད་སོང་བ་དེ་མ་རེད་བ། ད་དེ་མ་རེད་མ་རེད་མ་རེད་བ། དགོངས་ཚུལ་ལོ་ཟེར་ཡིན་རེད། རྟེན་གཞིའི་དཀྱིལ་འཁོར་དུ་དགོངས་ཚུལ་ལོ་ཟེར་ཡིན་རེད། ད་རེད་སོང་བ། རེད་སོང་། ལུས་དཀྱིལ་གྱི་ཆ་དེ་བརྟེན་པ་ལྷ་ཡི་འཁོར་ལོ་དང་དགོངས་ཚུལ་ལ་གཙོ་བོ་ཡབ་ཡུམ་ནི་རང་གི་ས་ད། ད་བརྟེན་པ་ལུས་ཀྱི་ཆ་ཤས་དེ་ན་དེར། འོ་དེ་ནི་རང་གི་ལུས་ཆ་ཤས་དེ་དེ་ཆེད་དུ་དཀྱིལ་འཁོར་དུ་དགོངས། ད་བརྟེན་པ་ལྷ་ཡི་དགོངས་ཚུལ་དེ་ཡིན་པ་རེད་ད། དགོངས་ཚུལ་གཙོ་བོ་ཡབ་ཡུམ་ནི་རང་གི་ལུས་ཀྱི་རྩ་1082་ཡོད་རེད། ང་ཚོ་1082་ཚོགས་རྣམས་རྗེས་སུ་འཇུག་པ་པོ་ཡི་བར་ཆད་གང་ཞིག་ཟེར་གྱི་ཡོད་རེད། ལུས་རྩ་72་གཙོ་བོ་ནི་གཙོ་བོ་དེ་ག་རེ་ཟེར་དེ་སྟོང་ཕྲག་ལུས་ལ་རྩ་1082་ཡོད་རེད། དེ་ཡི་ནང་ལས་གཙོ་བོ་དེ་ག་རེ་ཟེར་རྩ་དབུ་མ་རེད་ཟེར། རྩ་དབུ་མ་ཟེར་དེ་རེད། དེ་ཡང་རྩ་བ་མཐར་གཏུགས་པ་ནི། དེ་དབུ་མ་དེ་ཡང་ཕར་མཐར་གཏུགས་ས་རྩ་བ་དེ་ལ་དབུ་མ་ལྟེ་བ་དང་སྤྱི་བོ་དང་མང་པོ་ཡོད་རེད། མཐར་གཏུགས་ས་དེ་ནི་སྙིང་གའི་ཐད་ཡིན་པས་རེད་བ། སྙིང་གའི་ཐད་རེད། དབུ་མ་མཐར་གཏུགས་ས་སྙིང་པོ་དེ། སྙིང་ག་ཆོས་ཀྱི་འཁོར་ལོ་རེད། ད་སྙིང་ག་ཆོས་ཀྱི་འཁོར་ལོ་ཟེར་གྱི་ཡོད་རེད། ད་འོ་དེ་ཡི་དབུས་ཀྱི་ཟེར་འདི་དེ་ན་ཨོ་ད་དབུ་མའི་ནང་ཟེར་འདི་དེ་ཟེར་དབུ་མའི་ནང་དུ་སྒོམ་དགོས་ཤིང་ཟེར། ག་འདི་ལུས་དཀྱིལ་གཙོ་བོ་དེ་གཙོ་བོ་སྒོམ་ས། ལུས་དཀྱིལ་ཧེ་རུ་ཀ་གཙོ་བོ་ཡབ་ཡུམ་སྒོམ་ས་དེ་ག་པར་རེད་ཟེར་ན་སྙིང་གའི་ཆོས་ཀྱི། འོ་དེ། སྙིང་ག་མདོ་དེའི་ནང་གི་ཆོས་ཀྱི་དེ་ལས་དེ། འོ་དེ་རེད། དེ་སྒོམ་དགོས་ཟེར། ཧེ་རུ་ཀ་གང་ལས་སྐྱེས་པའི་གཞི། འོ་ན་སྒོམ་སའི་གནས་དེ་སྙིང་ག་ཆོས་ཀྱི་འཁོར་ལོ་ཡིན་པ་བྱས། འོ་ན་སྒོམ་པའི་སྐབས་སུ་ལུས་དཀྱིལ་སྒོམ་ཡག་གི་གཙོ་བོ་སྒོམ་ཡག་གི་དེ། སྐྱེ་ས་ས་བོན་རྣམས་ཀྱི་དགོས་པ་རེད་བ། དེ་ག་རེ་ལས་ག་རེ་རེད་ཟེར་ན། གང་ལས་སྐྱེས་པའི་གཞི་ཡང་སྙིང་གའི་མདོ་དེའི་ནང་གི་རེད་བ། ནང་གི་ནང་དེར་གནས་པའི་ཐིག་ལེ་དཀར་པོ་དེ་ལ་བྱ་དགོས་ཏེ་ཟེར་བ་དེ་རེད། ད་སྙིང་གའི་མདོ་དེ་གི་ནང་ཡང་ཐིག་ལེ་དཀར་པོ་ཅིག་ཡོད་རེད་བ། འོ་ཐིག་ལེ་དཀར་པོ་དེ། འོ་སྲོང་བཙན་ཆེ་ཙང་ནག་པོ་དེ་ཐིག་ལེ་དཀར་པོ་དེ་ཡང་། ཇི་སྲིད་འཚོ་ཡི་བར་དུ་མི་ཤིགས་པ་ཐིག་ལེ། འོ་ཇི་སྲིད་འཚོ་ཡི་བར་འོ་ཡང་གཏན་དུ་མི་ཤིགས་པ་གནས་ཡོད་རེད། གཏན་དུ་མི་ཤིགས་པའི་ཐིག་ལེ་ཅིག་དགོས་པ་རེད། ཇི་སྲིད་འཚོ་ཡི་བར་དུ་མི་ཤིགས་པ་ཐིག་ལེ་དེ་ཐིག་ལེ་རགས་པ་རེད། ཤི་འགྲོ་དེ་ཞི་ནས་དེ་སྣ་སྒོ་ནང་ཟངས་ཐིག་དཀར་པོ་བབས་ཡ་དེ་རེད། ཇི་སྲིད་འཚོ་ཡི་བར་དུ་ཟེར་ན་རང་ཉིད་ག་ས་ལྷ་སྐུའི་ངོ་བོ་འགྱུར་ཡག་གི་ཐིག་ལེ། འོ་དེ་དེ་རེད། འོ་དེ་ན་མཉམ་དུ་འོ་དེ་གཙོ་བོ་ཐིག་ལེ་བྱ་དགོས་ཏེ། དེ་ཡང་ཐིག་ལེ་ནི་ས་གཞི་ལ་ལུས་ཟུངས་གཞན་མཐའ་དག་སྐྱེད་པའི་རྩ་བ་ཡིན་ཞིང་། ལུས་ཀྱི་ཟུངས་སྐྱེ་ཡག་གི་ལུས་ཀྱི་སྙིང་པོ་སྐྱེ་ཡག་གི་རྩ་བ་དེ་ཐིག་ལེ་དེ་རེད། འོ་ཐིག་ལེ་དེ་ཡིན་ཞིང་། ཡིན་ཞིང་ལམ་ལ་ཡང་དེ་ལ། ལམ་ལ་ཡང་དཔེར་ན་ང་རང་ཚོ་ལུས་ཀྱི་རྩ་གི་ཤ་དང་ཁྲག་དང་དེ་ཚོ་མང་པོ་སྐྱེ་ཡག་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན། ཐིག་ལེ་དཀར་པོ་དེ་རེད། འོ་ཡ་གཞི་དེ་ཐིག་ལེ་དཀར་པོ་དེ། འོ་དེ་རེད། དེ་ག་ནང་བཞིན་ལམ་ལ་སྦྱང་གི་དུས་ཙང་ཡང་ཐིག་ལེ་དེ་ལ་གནད་དུ་བསྣུན་པ་ལ་བརྟེན་ནས་བསྒོམས་པས། དེ་ནི་ངེས་དོན་གྱི་ཧེ་རུ་ཀ། འོ་ཧེ་རུ་ཀ་དེ་ནི་ངེས་དོན་གྱི་ཧེ་རུ་ཀ་ལྷན་སྐྱེས་ཀྱི་ཡེ་ཤེས་སྐྱེ་བར་བྱེད་ཕྱིར། ངེས་དོན་གྱི་ཧེ་རུ་ཀ་ཟེར། དྲང་དོན་གྱི་ཧེ་རུ་ཀ་ཟེར་དེ་ཡོད་རེད་བ། དྲང་དོན་གྱི་ཧེ་རུ་ཀ་ཟེར་ན་ལྷ་སྐུ་ཞིང་རགས་བྱེད་ཀྱི་རྣམ་པ་ཅིག་དཔལ་འཁོར་ལོ་བདེ་མཆོག་གི་ལས་བཞག། ངེས་དོན་གྱི་ཧེ་རུ་ཀ་ཟེར་མཁན་དེ་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་རེད་བ། ཤིན་ཏུ་ཕྲ་བའི་ལྷན་སྐྱེས་ཀྱི་རླུང་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྷན་སྐྱེས་བདེ་བ་ཆེན་པོ་དེ་ངེས་དོན་གྱི་ཧེ་རུ་ཀ་ཟེར་བ་དེ་རེད། འོ་དེ་འབྱུང་རེད། དེ་འབྱུང་ཞིང་། ཐིག་ལེ་དེ་ལས་གཅིག་ཟེར་བའི་རྒྱུ་མཚན་ནི་གཅིག་ཟེར། གཅིག་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར་ན་ཐིག་ལེ་དེ་ལས། འོ་ག་ས་སྙིང་གའི་ཆོས་ཀྱི་དབུས་ཀྱི་མདོ་དེའི་ནང་དུ་ཐིག་ལེ་དཀར་པོ་དེ་ལས་གཅིག་ཟེར་བ་གཅིག། གཅིག་ཁ་གཅིག་ཁར་མི་རེ་གཅིག་ཟེར་ཡ་དེ་གཅིག་ཁ། གཅིག་ཟེར་དགོས་ཡ་ག་རེ་ཟེར་ན། རོ། དེ་ལས་གཅིག་ཟེར་རྒྱུ་མཚན་ནི་དཔེར་ན་ཟེར། ནམ་ཟླ་དཔྱིད་ཀྱི་དུས་སུ། རོ། ནམ་ཟླ་དཔྱིད་ཀྱི་ཁ་དུས་སུ་མེ་ཏོག་དང་རྩྭ་ཤིང་ལྗོན་ཤིང་སོགས་ཁ་འབུས་པ་ན་འཇིག་རྟེན་པ་རྣམས་ཡིད་དགའ་བར་བྱེད་པ་དང་ཆོས་མཚུངས་པར་ཟེར། དེ་རེད། དཔེར་ན་དཔྱིད་ཁ་དེ་ནི་མེ་ཏོག་དང་སྟོན་ཐོག་དེ་ཚོ་གང་ག་སྐྱེས་ཡོང་བ་རེད། མེ་ཏོག་སྐྱེས་ཡོང་བ་དེ་དེ་ནི་སེམས་ཅན་མི་རྣམས་དེ་ནི་དགའ་བ། མི་དང་ལྷ་དུད་འགྲོ་ཡན་ཆད་གང་ག་དགའ། སེམས་ལ་དགའ་བདེ་སྐྱེ་དགོས་པ། དཔྱིད་ཁ་རེད། སྟོན་ཐོག་ཡག་པོ་སྐྱེས་དེ་འདྲ་སྐྱེས་ངོ་ནི་དགའ་རེད་བ། དེ་ན་དེའི་ནང་བཞིན་མཚུངས་པས་རེད་བ། ཐིག་ལེ་དེ་ལ་གནད་དུ་བསྣུན་ནས། ཐིག་ལེ་དེ་ལ་གནད་དུ་བསྣུན་ནས་བསྒོམས་པ་ལས་དེ་ནས་ལྷན་སྐྱེས་ཀྱི་བདེ་བ་སྐྱེས་པས། སྐྱེས་ནས་དེ་ནས་སྒྲུབ་པ་པོའི་འདོད་པ་རྫོགས་པར་འགྱུར་བའི་རྒྱུ་མཚན་ཅན་ཡིན་ནོ། སྙིང་ག་ཐིག་ལེ་དཀར་པོ་དེ་དཔྱིད་ཟེར་བཏགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དཔྱིད་ཁ་དུས་སུ་དེ་ནི་མེ་ཏོག་དང་འབྲས་བུ་ལ་སོགས་པ་དེ་ནི་དཔེ་གསར་དུ་ཡར་སྐྱེས་ཅིང་དེ་ནི་འགྲོ་བ་ན་ཡིད་དགའ་བར་བྱེད་པ་དེ་དེ་བཞིན་དུ་ཟེར། ཐིག་ལེ་དེ་ལ་གནད་དུ་བསྣུན་པ་ལ་བརྟེན་ནས་རྣལ་འབྱོར་པ་དེ་ནི་བསྒོམས་ནས་དེ་ནི་རང་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་ནས་དེ་ནི་རྫོགས་པའི་སངས་རྒྱས་སྒྱུ་ལུས་དང་ལོངས་སྐུ་མངོན་དུ་གྱུར་ཡོང་བ་རེད། འོ་དེ་དཔེ་བཞག་རེད། འོ་དེ་རེད། དེ་ཐིག་ལེ་དེ་ཐིག་ལེ་ཕྲ་རགས་གཉིས་ཆ་བཞག་དགོས་རེད་བ། འོ་དེ། འདི་རེད། གཙོ་བོ་དེ་ཆང་དུ་ཟེར་བའི་ཐིག་ལེ་བཞག་དགོས་ཡོད་རེད། ང་ཡ། དཔྱིད་ཐིག་ཟེར་དུས་ད་ག་རེ་ཟེར་གྱི་ཡོད་སོང་ལ། དཔྱིད་ཟེར་དཔྱིད་ཁ་གི་མིང་རེད། ང་ཡ། ཁོ་དེ་འོ་ད་དེ་ཤེས། འཇོག་པ་བཞིན་ནོ། དེས་ན་སྙིང་གའི་དྷཱུ་ཏི་ནང་གི་ཐིག་ལེ་དཀར་པོ་ཡུངས་འབྲུ་སྦོམ་པོའི་ཚད་ཙམ་དུ་གནས་པ། ད་ཆེ་ཆུང་དེ་ཡུངས་དཀར་ཅིག་ཡོད་རེད། ཕ་ལུ་ས་པ་དེ། དེ་འོད་དུ་མེར་གྱིས་ཞུ་བ་ལས་ཟེར་བ་རང་གི་ཐུགས་ཀར་ཟེར། དེ་འོད་ཀྱི་རང་བཞིན་དེ་ཡོད། དཔེར་ན་ང་རང་སྟོང་སང་བྱས་ནས་ག་ཚོད་རེད། སྟོང་སང་བྱས་དཔལ་ཧེ་རུ་ཀ་ཡོད་རེད། བདེ་མཆོག་བྱས་ཡོད་རེད། བདེ་མཆོག་ལས་ཐིག་ལེ་དེ་ནི་ག་ས་དཀར་པོ་དེ་འདྲ་ཅིག་ཐིག་ལེ་རང་བཞིན་ངོ་བོ་ལ་རང་ག་ས་དེ་ཐིག་ལེ་དེ་ཡིན་པ། རྣམ་པ་དེ་དངོས་གནས་དྲང་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ངོ་བོ་རེད། ད་འདི་བྱས་ནས། རང་གི་ག་ས་ཡོ་ཐོག་མ་མེད་ཐིག་ལེ་དེ་ཡིན་བསམ་ན་འགྲིག་གི་རེད། རྣམ་པ་ལ་དེ་ནས་འོད་ཐིག་ལེ་དཀར་པོ་འོད་ཀྱིས་མེར་བ་བྱས། དེ་ཡང་དེ་ནས་ཐ་མལ་པའི་སྣང་ཞེན་དང་བྲལ་ནས་དགོས་ནས་འོད་ཀྱི་ཞལ་དེ། ཧེ་རུ་ཀའི་ཞལ་གྱི་ཕྱག་12པའི་རྣམ་པར་སྒྲུབ་ཐབས་བཞིན་བསྐྱེད་ཟེར་བ་ད་དེ་ལས་དེ་ནས་ལུས་དཀྱིལ་བསྐྱེད་ས་གི་སྒྲུབ་གཞི་དེ་དཔལ་ཧེ་རུ་ཀ་གཙོ་བོ་བསྐྱེད་ས་གི་སྒྲུབ་གཞི་ག་རེ་བཞག་ཟེར་ན། ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་དེ་ཡོད་རེད་བ། ནང་བཞིན་ཞུ་ས། ཐིག་ལེ་དཀར་པོ། ནི་ཁོ་མི་ཤིགས་པའི་དྷཱུ་ཏིའི་ནང་ནས་ཡོད་པའི་ཐིག་ལེ་དཀར་པོ་ཕྲ་རགས་གཉིས་ཆ་དུ་བཞག་ཆོག་རེད། ཕྲ་བ་ན་རགས་པ་གཉིས་ཆ་བཞག་ཕྲ་བ་ལ་གནད་དུ་བསྣུན་པ་ལ་ནི་ཡོད་ག་ད་རགས་པ་ལ་གནད་དུ་མ་བསྣུན་ན་ཕྲ་བ་དེ་རྒྱུད་སྨིན་པར་བྱེད་ཀྱི་ཡོད་རེད། དེ་བྱས། འོ་ཡ། དེ་ནས་ཡུམ་བསྐྱེད་ས་བ་ན་ག་རེ་ཟེར། ཡུམ་བསྐྱེད་ས་ལྟེ་བའི་རྩ་འཁོར་ན་ཡོད་པའི་ཟེར་བ། དྷཱུ་ཏི་གི་ནང་གི་ཐིག་ལེ་དམར་པོ་དེ་རེད། མ་ལས་ཐོབ་པའི་ཐིག་ལེ་དམར་པོ་དེ་རེད། དེ་ལྟེ་བའི་རྩ་འཁོར་ན་ཡོད། གཏུམ་མོ་མེ་དབལ་ཟེར་གི་རེད། དགའ་མ་ཁ་ཡང་ཟེར་གི་རེད། དེ་ལས་འོ་ཡ། ག་རེ་ཟེར། གཏུམ་མོ་མེ་དབལ་ཟེར་གི་རེད། དགའ་མ་ཁ་ཟེར་ག་རེ་ཟེར། བ་རིའི་རྒྱལ་པོ་རི་རབ་ཡི་དེ་ནི་ཕྱོགས་བཞི་ལ་དེ་ནི་དཔལ་དགའ་མ་ཁ་ན་མེ་འབར་ནས་དེ་ནི་རྒྱ་མཚོ་བཀང་བ་བྱས་པ་རེད་ཟེར་ཡང་རྒྱ་མཚོ་ཡོད་གི་རེད་བ། དེ་དགའ་མ་ཁ་ཟེར་ད་བྱེད་ལས་མཚུངས་པ་ཡིན་ཙང་དགའ་མ་ཐོབ་ཁ་ཡང་བཏགས་གི་རེད། འོ་ཡ། ག་ལྷས་སོང་ད། ཡང་དེ་ང་པར་གྱི་ལ་ཨོ་ཡ། དེ་ནང་ཐིག་ལེ་དཀར་པོ་ཡུངས་འབྲུ་སྦོམ་པོའི་ཚད་དང་དེ་ནས་པ། ཧེ་རུ་ཀ་ལོན་ཆགས་ཀྱི་དེ་ཡོད་ཚད་དང་ཀྱང་ད་དེ་རེད། འདི་དེ་ནང་ཐིག་ལེ་དམར་པོ། ཐིག་ལེ་དམར་པོ། ཨོ་ཐིག་ལེ་དམར་པོ། གཏུམ་མོ་མེ་ཡི་ངོ་བོ། ཨ་ཐུང་ཤད་ཀྱི་གཟུགས་སུ་ཡོད་པ། ད་ཨ་ཐུང་ཤད་ཀྱི་གཟུགས་པ་ཟེར་ནས་རྒྱ་ཡིག་གི་ཨ་ཐུང་ཟེར་ནས་འདྲ་ང་རང་ཚོ་ཤད་བསྡད་ཡ་དེ་རེད་བ། ཤད་བསྡད་ཡ་དེ་མགོ་མཇུག་ལ་ཡང་གཏུམ་མོ་དེ་གཏུམ་མོ་ཡ་མགོ་མཇུག་ཏུ་བཞག་ཡོད་ན་བྱེད་པ་རེད། ད་ཨ་ཐུང་ཤད་ཀྱི་གནས་པ་ཟེར་དུས་རྒྱ་གར་ཨ་དེ་བ་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་ཡོད་མི་དེ་སོང་ཙམ་བྱེད་བ་དེ་འདྲ་ཅིག་རྣམ་པ་བྱེད། དེ་ལྟེ་བ་ལ་ཡོད། ལྟེ་བ་ལ་ཡོད། ལྟེ་བའི་འོད་དུ་མེར་གྱིས་ཞུ་ནས་ཞུ་བ་ལས་རྡོ་རྗེ་ཕག་མོ་བསྐྱེད་དུས་སྙིང་ག་ལ་བསྐྱེད་དགོས་ཡ་རེད། གནས་ས་དེ་ལྟེ་བ་ལ་ཡོད་རེད་དེ་ཡར་འཁྱེར་ཡོང་དེ་ནི་སྙིང་ག་ལ་ཡར་ཡོང་ཟངས་དུ་བསྐྱེད་དགོས་རེད་བ། འོ་ཡ། འོ་དེ་རེད། གཏུམ་མོ་ལས་རྡོ་རྗེ་ཕག་མོ་བསྐྱེད་པ་དེ། དྷཱུ་ཏིའི་ནང་ནས་ཡར་བཞེངས་ཏེ་ས་བསྐྱེད་དེ་ཡར་བཞེངས་ནས་སྙིང་གའི་ཧེ་རུ་ཀས་ཁེབས་པའི་སྙིང་དེ་ས་ལྟེ་བ་ལས་བསྐྱེད་ནས་དེ་ཡར་སྙིང་ག་ལ་ཡར་བཞེངས་དགོས་རེད། ཡར་བཞེངས་ཏེ་ནི་ཞལ་བཞེངས་ཏེ་ནི་འོ་དེ་བྱས་པ་རེད། འོ་ཡ། དེ་ནི་བསྐྱེད་པས་དེ་ནི་འཇུག་པས་དེ་ནི།